ད་ང་ཚོ་སྲིད་སྐྱོང་གི་བདུན་ཕྲག་གཉིས་མ་གཏོགས་མི་འདུག་བ། ད་སྤྱི་ཟླ་དང་པོ་ཏ་རིག་3ལ་ན་རོ། བདུན་ཕྲག་གཉིས་མ་གཏོགས་མི་འདུག་བ། ད་རྣམ་པ་ཚོ་ངོས་ནས་དངོས་གནས་ཐག་ཆོད་ཚར་ཡོད་ཀྱི་རེད། ད་ཁ་ཤས་ད་ལྟ་ཐག་ཆོད་ལ་མ་ཆོད་བསྡད་ཡོད་ཀྱི་རེད་ད། ད་ང་ནི་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་བསྡད་ཡོད་རོ། རྣམ་པ་ཚོ་ད་སོ་སོ་སོ་འདི་རེད། སོ་སོ་སོ་ལྟ་ཡ་རོ། སོ་སོ་བསམ་བློ་བཏང་ནས་ཨ་ནི་ཀླད་པ་བེད་སྤྱོད་བཏང་བྱས་ད་ང་ཚོ་རྒྱལ་ཁབ་དོན་དག་ལ་སུ་གིས་མང་ཤོས་ཕན་ས་རེད་རོ། ད་དེ་འདྲས་ཅིག་མ་རེད་པས། དེ་ནི་ང་འདྲ་བོ་ཅིག་ཡིན་ན་ད་ང་རང་སྡོམ་འདྲ་བོ་ཅིག་ནི་འདི་འདྲས་རྒྱག་ཡིན་རོ། ཁ་སང་སྔོན་མ་ནི་དང་པོ་འདི་ལ་ཡ་དངོས་གནས་སྲིད་སྐྱོང་འོས་མི་བརྒྱད་འདུག་བ། དང་པོ་ཆ་ཚང་བཀའ་སྤྱི་ཚང་མ་ཏོག་ཏོག་ཏོག་དུས་ཚང་མ་ཉན། རྒྱབ་ལྗོངས་བལྟས། ཚང་མ་བྱེད་དུས་སྒང་ལ་ད་དངོས་གནས་སྲིད་སྐྱོང་བརྒྱད་ཀ་བརྒྱད་ནས་ད་བདུན་ཆགས་བསྡད་ཡོད་རེད་ད་ལྟ། སྲིད་སྐྱོང་ཚང་མ་དངོས་གནས་ཤེས་འཇོན་ཡོད་བསྡད་པ་ཅིག་བྱས། ཉམས་མྱོང་ཚང་མ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ང་ཚོ་གཅིག་མ་གཏོགས་བདམས་ཡས་མི་འདུག་པ། གཅིག་འདི་རྩེ་གྲ་ཅིག་བདམས་དགོས་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་འདི་རུ་བ་སྲིད་སྐྱོང་རྒྱལ་ཁབ་ཅིག་གི་ད་ལས་ཀ་ཁག་ཤོས་ཅིག་ཆགས་བསྡད་ཡོད་རེད། གལ་ཆེ་ཤོས་དེ་ད་decision རོ། ང་ཚོ་གི་ཐག་བཅད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རོ། ད་ང་རང་ངོས་ནས་འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་དུས་སྒང་ལ་སྲིད་སྐྱོང་བདུན་ནས། ད་སྲིད་སྐྱོང་བདུན་ནས་སྲིད་སྐྱོང་བདུན་ནས་དྲུག་བཀའ་སྤྱི་ཆ་ཚང་ཅིག་ད་ལྟ་བར་དུ་ཉན་དུས་སྒང་ལ། ཡིན་ནའི་ད་ལྟ་བར་དུ་རོ་ད་ང་རང་རང་གི་བསམ་ཚུལ་དེ་བཤད་ཀྱི་ཡོད་མ་གཏོགས་ཅིག་ཡང་ང་མཁས་པ་ཡིན་དེ་འདྲ་གས་བཤད་ཀྱི་མེད་རོ། ཉན་བྱས། ཨ་ནི་ད་ཚང་མ་གི་manifesto ལབ་རོ། ད་སོ་སོ་གི་ག་རེ་སྤུངས་ཡས་ཡོད་ན་ད་ཊེ་བལ་སྒང་སྤུངས་ཡས་འདི་ཅིག་ག་ལབ་ར། ད་ཚང་མས་གི་ཆ་ཚང་བ་ཅིག་ཆ་ཚང་ལ་manifesto ཟེར་དམིགས་བསལ་གས་མི་འདུག་རོ། སྐལ་རྡོར་ལ་གཅིག་པུ་ཅིག་ངས་དང་པོ་ནས་ཨ་ནི་manifesto དེ་ཚོ་ད་ལྟ་བར་དུ་ལ་རོ་ད་ག་རང་སྒང་ལ་base འདི་སྒང་ལ་བཞག་བྱས། ཨ་ནི་point དོན་ཚན་ལྔ་སྒང་ལ་བཞག་བྱས། ཨ་ནི་འདི་ནང་ནས་དོན་ཚན་གསུམ་འདི་main འདི་bullet point འདི་མི་རིགས་འཐབ་རྩོད། ཨ་ནི་རྒྱལ་ཁབ་གཅིག་ཡིན་པ་བྱས། འོ་དེ་འདྲ་བྱེད་དུས་སྒང་ད་འདི་གི་point གི་སྒང་ལ་འགྲོ་དུས། ད་གང་ལྟར་དངོས་གནས་ཁོ་རང་ཡིད་འཕྲོག་པོ། ཨ་ནི་དུས་ལ་བབ་པའི་ཆར་པ་ལབ་དགོས་རེད་ད། དངོས་གནས་དུས་ཚོད་འདི་ལ་ཁེལ་གི་དུས་ཚོད་འདི་ད་གཞོན་སྐྱེས་དགོས་ཀྱི་ཡོད་རེད། ལུས་སེམས་ཚང་མ་བདེ་བོ་ཡོད་རྒྱུ། ཐང་ཐང་ཡོད་རྒྱུ། བྱེད་ཐུབ་མཁན། ཨ་ནི་ད་ལྟ་འདིའི་ནང་ནས་ནི་གལ་ཆེ་ཤོས་དེ་less administrative། ཨ་ནི་འདི་ནང་ནས་འཛིན་སྐྱོང་ལ་ཉུང་བ་བྱས། འཐབ་རྩོད་ལ་ཤུགས་ཆེ་ཡ་བྱས། ད་དེ་དུས་ཚོད་ལ་གནད་ལ་འཁེལ་བའི་དུས་ཚོད་ཆགས་བསྡད་རོ། དུས་ཚོད་ལ་དཔག་པའི་གི་རོ། ད་ལྟའི་དུས་ཚོད་འདི་ལ་གལ་ཆེན་པོ་འདི་འདྲ་ཅིག་ལ་ད་འདི་དགོས་ཀྱི་ཡོད་རེད། འདི་གཅིག་བྱས། ད་སྔོན་མ་འདས་པའི་ལོ་ལ་བསམ་བློ་བཏང་བ་ཡིན་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་སྐུ་དབང་འདུག་གནང་ནས་བྱས། ཕྱི་ལོ་1990 ནས་91ནས་ད་འདུག་སྲིད་ད། དང་པོ་གི་ང་ཚོའི་གི་བོད་གཞུང་ལ་ད་འདི་སྐབས་ནས་ཡ་ད་བཀའ་བློན་ཁྲི་པ་ནས་འཁོད་པའི་བྱས། དེ་ནས་བྱས་ད་ང་ཚོ་འདི་ནི་དམངས་གཙོ་གསོལ་རས་གནང་བའི་རྗེས་ནས་བྱས། ང་ཚོ་དང་པོ་འདི་ལ་ག་རེ་ཆགས་བསྡད་ཡོད་ལབ་ན། བོད་གཞུང་པུ་ར་བེད་ཁོ་རང་བོད་གཞུང་པེ་ཤག་མི་འདུག་བ། བོད་གཞུང་བུ་ལོན་སྒང་ལ་བསྡད་འདུག་བ། ཨ་ནི་བུ་ལོན་ཁོ་རང་སེལ་མ་ཐུབ་ནས་སྐད་ཤོར་ཡ་དེ་འདྲའི་ཆགས་ཡིན་པ་བར་དུ་ལ། ཨ་ནི་དཔལ་འབྱོར་གྱི་ཚོང་ཁང་ཚང་མ་སྒོ་བརྒྱབ་རེད། མང་ཆེ་ཅིག་རོ། བོང་གུ་ཐོན་ཚང་མ། ད་དུང་ངས་གོ་ཡ་ལ་སྔོན་མ་ད་དེ་དངོས་གནས་ཡིན་ན་ཧ་གོ་མ་སོང་རོ། དཔལ་འབྱོར་ལས་ཁུངས་གཅིག་ལ་ཁེ་བཟང་པེ་ཤག་50། ད་ལྟ་audit report ནང་ལ་པེ་ཤག་50ཐོན་ཡོད་ས་རེད། ཕལ་ཆེར་ཁེ་བཟང་། ལོ་འཁོར་གྱི་ལོ་རྩིས་ཡོད་རེད་བ། འདི་ལ་དེ་འདྲས་ཀྱི་ཐབས་སྐྱོ་བོ་ཅིག་ཆགས་བསྡད་འདུག་གང་ལ། ཨ་ནི་དངོས་གནས་ཁོ་རང་བློ་བཟང་སེང་གེ་གིས་ད་དཀའ་ལས་རྒྱབ་བྱས་པེ་ཤག་དངོས་གནས་པེ་ཤག་བཟོས་བྱས། ད་ད་ལྟ་ང་ཚོ་གྲུབ་འབྲས་རྡོག་རྡོག་ག་རེ་ཐོན་ཡོད་འདུག་ར། ད་ང་རང་གི་བསམ་ཚུལ་དེ་བཤད་ཀྱི་ཡོད་མ་གཏོགས་ཅིག་ཡང་ཚང་མ་ལོགས་ཀ་ལོགས་ཀ་རེད་བ། པེ་ཤག་འདི་ག་ཡག་པོ་བཟོས། གནས་སྟངས་ཡག་ཐག་ཆོད་ཆགས། ད་ད་ལྟ་རྒྱ་གར་ནང་ལ་གནས་སྟངས་ཡག་ཐག་ཆོད་ཆགས། དངོས་གནས་བོད་གཞུང་འདི་ག་ལ་གང་འཚམ་ཅིག་ཡིན་ནས་ད་ རྙོག་དྲ་འདྲ་བོ་འདི་རྙོག་དྲ་ལབ་ཡ་འདི་ག་ནས་ཡོང་གི་ཡོད་རེད་ལབ་ན་ཕྱོགས་གཉིས་ནས་ཡོང་གི་ཡོད་རེད་མ་གཏོགས་ཕྱོགས་གཅིག་ནས་ཡོང་གི་ཡོད་མ་རེད། ད་བསམ་བློ་འདི་བཏང་དགོས་ཀྱི་རེད། རྙོག་དྲ་འདི་ཕྱོགས་གཉིས་ནས་ཡོང་གི་ཡོད་རེད། ད་ངས་རྙོག་དྲ་ལབ་ན་རྙོག་དྲ་དཔེ་ཆེན་པོ་མཐོང་མ་སོང་། ཕྱོགས་གཅིག་ནས་ཕྱོགས་གཉིས་ཕྱོགས་གཉིས་ཀྱི་ཆགས་བྱས་ཨ་ནི་རྙོག་དྲ་བཟོས་བཞག་རྒྱུ་རེད། ད་ཨ་ནི་ཙ་ར་པར་བྱས། ཨ་ནི་འདི་ནང་ནས་ད་ལྟ་དམིགས་བསལ་གྱི་ང་ད་ལྟ་འདི་ཡམ་ག་རེ་མཚན་གྱི་འདུག་ལབ་ན། ལས་བྱེད་ནང་ནས་ལས་བྱེད་ཟུར་པ་མང་པོ་ཞིག་འདུག་ཨ། དེ་གས་ཀྱི་བསམ་བློ་བཏང་སྟངས་དེ་ག་རེ་སྒང་ལ་བསམ་བློ་བཏང་གི་ཡོད་ན་ཧ་གོ་མི་འདུག་རྒྱལ་ཁབ་ཀྱི་དོན་དག་བསམ་བློ་བཏང་གི་ཡོད་རེད། ཡང་སོ་སོ་སྒེར་གྱི་ཁེ་ཕན་དོན་དག་བསམ་བློ་བཏང་གི་ཡོད་རེད། དེ་ངས་ད་ལྟ་ཁྱོན་ནས་ཁོ་རང་འདི་རྩད་གཅོད་ཐུབ་ཀྱི་མི་འདུག་འདི་ཁྱོན་ནས་མགོ་ཚོས་ཀྱི་མི་འདུག་ད་ལྟ་དཔེར་ན་ད་ལྟ་གདོང་ཆུང་དངོས་གྲུབ་ལགས་དངོས་གནས་ཤེས་འཇོན་ཚང་མ་ཡོད་རེད། རེད་བ། ཡིན་ནའི་ད་ང་སྲིད་སྐྱོང་བདམས་ཡ་ལ་དཔེར་ན་སྔོན་མ་འདྲ་བོ་བྱས་ནས་བདམས་ཡ་ལ་ང་ད་ལྟ་བར་དུ་ད་ལྟ་གདོང་ཆུང་དངོས་གྲུབ་ལགས་ཁྱོན་ནས་ཁོ་རང་ད་ལྟ་མགོ་ཚོས་ཀྱི་མི་འདུག་གཞུང་གི་ཕྱག་ལས་མུ་མཐུད་ནས་གནང་བསྡད་ཡོད་རེད། ཨ་ནི་ཀེམ་པེན་ལ་ནི་ཐོན་གྱི་ཡོད་མ་རེད། ཡིན་ནའི་གཞུང་གི་ལས་བྱེད་རྙིང་པ་ཟུར་པ་ཚང་མ་ཨ་ནི་ཁོང་ལ་རོ་དཔེ་མ་སྲིད་ཡག་པོ་ཡོད་རེད་རོ། ཁོང་ལ་བླུག་དགོས་རེད་རོ། ཁོ་ལ་ད་ང་ཚོ་བོད་ཀྱི་མི་རིགས་ཆེད་དུ་ད་ཞེ་པོ་ཅིག་རེད་ཅེས་བཤད་ཀྱི་འདུག་བ། ད་འདི་ན་ད་ལྟ་མང་པོ་ཅིག་བཀའ་ཟུར་སྤྱི་ཟུར་ད། You name it རོ། དྲུང་ཟུར་ཚང་མང་པོ་ཅིག་གིས་གདོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རོ། ང་ག་རེ་མགོ་འཐོམ་གྱི་འདུག་ལབ་ན་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཁོང་གིས་རོ་ངེད་ཀྱིས་འདི་འདི་བྱེད་ཀྱི་ཡིན། འཆར་གཞི་འདི་ཡོད། འཆར་སྣང་འདི་ཡོད། ངས་རྒྱལ་ཁབ་དོན་དག་ལ་འདི་བྱེད་ཀྱི་ཡིན། ད་ལྟ་འདི་འདྲའི་ཛ་དྲག་ཅིག་སྐབས་ལ་རོ་འཛམ་བུ་གླིང་འདི་འདྲའི་ཅིག་གནས་སྟངས་འདི་འདྲའི་ཅིག་ཆགས་པའི་སྐབས་ལ། ང་ཚོས་ཀྱིས་ད་འཆར་གཞི་སྟོན་དགོས་ར་འདི་ནི་མི་འདུག་གལ་ཀུ་ཅིག་མཐོང་ཡས་ནི་མི་འདུག་ཡ། ཡང་ན་ངེད་ཀྱིས་གོ་གི་ཡོད་ས་མ་རེད། ཐོས་ཀྱི་ཡོད་མཐོང་གི་ཡོད་ས་མ་རེད། ང་མཐོང་རྒྱ་ཆུང་དྲགས། ཡང་མིན་ན་ངེད་ཀྱི་དྲ་རྒྱ་ནང་ལ་མེད་པ་ཡིན་ན་རེད། གང་ལྟར་ངེད་ཀྱིས་བསྔོགས་ནས་རྙེད་ཀྱི་མི་འདུག་གང་ལྟར་མཐོང་ཡས་ཅིག་མི་འདུག་ཨ་ནི་རྒྱབ་སྐྱོར་རེ་གཉིས་ཅིག་གིས་འདི་འདྲའི་ཟུར་པ་འདི་འདྲའི་གིས་ཨ་ནི་ཅིག་བཤད་བསྡད་ཀྱི་འདུག་གདོང་ཆུང་དངོས་གྲུབ་དཔེ་འདི་ཡོད་རེད་ད། ཁོ་ལྷག་ཡོད་མ་རེད་ཞེས་བྱས། ཨ་ནི་ཞེ་པོ་ཅིག་བོད་ནང་གི་མི་ཚང་མ་རྒྱབ་སྐྱོར་བྱེད་དགོས་རེད། ག་རེ་སྒང་ལ་བྱེད་ཀྱི་ཡོད་མེད་ལ་འགྲེལ་བཤད་རྒྱག་ཡ་མི་འདུག་གས་དམིགས་བསལ་གྱི་རོ། ད་ང་འོ་འདི་སྒང་ལ་ང་ཡ་མཚན་གྱི་འདུག་རོ། འདི་སྒང་ལ་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་ག་རེ་བྱས་ནས་རེད། ལས་བྱེད་ལས་ཟུར་རྙིང་པ་ཚང་མ་རོ། བཀའ་བློན་བཀའ་ཟུར་དེ་ཚོ་རྙིང་པ་ཚང་མ་གིས་གདོང་ཆུང་དངོས་གྲུབ་ལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ངས་རྒྱུ་མཚན་ཅིག་ཧ་གོ་མི་འདུག་ཡང་མིན་ན་མི་གི་པར་སོ་ན་ལི་ཊི་དགོས་རེད། མི་གི་ཝོའི་སི་ཨེ་ཊེག་ཤན་དགོས་རེད། འཛམ་གླིང་རྒྱལ་སྤྱིའི་ནང་ཐོན་ནས་ཅིག་ད་ལྟ་བར་དུ་བྱས་བཞག་རྒྱུ་ཅིག་དགོས་རེད། འདི་ནི་ངས་མཐོང་མ་སོང་རོ། ད་ང་རང་གི་ད་ག་ལ་བར་ད་ཅིག་འདི་བྱེད་ཐུབ་ཀྱི་མེད་པ་ཡིན་ན་ནི་གང་ཞིག་ངེད་ཀྱི་དྲ་རྒྱ་ནང་ལ་ཞེ་དྲག་མཐོང་གི་མི་འདུག་རོ། རྙེད་ཀྱི་མི་འདུག་རོ། ཨ་ནི་ག་བ་འདྲ་དམིགས་བསལ་གྱི་ག་བ་ལྟ་ས་འདྲ་ཅིག་ཡོད་ན་གང་ཞིག་དཀོན་མཆོག་གསུམ་གཞན་པ་ནི་དངོས་གནས་འོ་དེ་འདྲ་རེད་འོ་མཐོང་གི་འདུག་ཡ་མཚན་ཞུ་མཐོང་གི་འདུག་ཨ་ནི་འདི་འདྲའི་ཅིག་བྱེད་པ་ཡིན་ན་ང་ཚོ་དངོས་གནས་བློ་ཕམ་གྱི་གནས་ཚུལ་མ་རེད་པས། ད་ད་ལྟ་ང་ཚོའི་གི་སྐྱབས་བཅོལ་གཞུང་འདི་ད་ག་ལ་གང་འཚམ་ཅིག་མཇིང་པ་འཁྱག་འཁྱག་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ལ་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་མེད་ན་གད་ཁུག་ཅིག་བྱེད་ཐུབ་ཀྱི་མ་རེད། དཔལ་འབྱོར་ག་ལ་གང་འཚམ་ཡོད་པ་བྱས། ཨ་ནི་ད་འདི་སྒང་ལ་ད་ལྟ་འཐབ་རྩོད་སྒང་ལ་མང་ང་བྱེད་མཁན། ད་སྐལ་རྡོར་ལགས་ཀྱི་འབོད་སྒྲ་དེ་ཚོ་སྒང་ལ་འཆར་གཞི་འཆར་སྣང་དེ་ཚོ་དཔེ་མ་སྲིད་ཀྱི་ཡག་པོ་རེད་འདུག་བ། གཞོན་སྐྱེས་ཚང་མ་རེད་བ། ད་ད་ལྟ་རེད་བ་ང་ཚོ་བོད་གཞུང་གི་ནང་ལོགས་ལ་ཡ་ལས་ཀ་བྱེད་ཡས་ཀྱི་བསམ་བློ་བཏང་ཡས་དང་བོད་པ་ཡིན་ལབ་ནས་ཅིག་འདི་སླེབས་ཡོང་གི་འདུག་ཁོང་ཚོ་གི་ཚོར་བ་འདི་ཤུགས་ཆེན་པོ་ཅིག་ད་མཐོང་ཡོང་གི་འདུག་འབུར་ཞིག་དེ་ཚོ་ག་རེ་ང་ཚོ་རླབས་ཆེན་ཅིག་ཆགས་ཡོད་རེད། ད་འདི་ང་ཚོ་གི་མ་འོངས་པ་གི་སོན་རྩ་གི་མ་རྩ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་ཚང་མ་ལ་གྲམ་བསྡད་ཀྱི་མ་འོངས་པ་ལ་ད་ཕྱི་རྒྱལ་འདི་ད་ད་ལྟ་བརྒྱ་ཆ་50་50་ཆགས་འགྲོ་གི་ཡོད་རེད། རྒྱ་གར་ད་བརྒྱ་ཆ་50་50་རེད། མ་འོངས་པ་ལ་ད་མ་མཐོང་བ་གི་སྐལ་རྡོར་ལགས་ཀྱིས་ད་ལྟ་འཆར་གཞི་འདི་གི་ནང་ལ་རོ། ད་དུང་མ་མཐོང་བ་མང་པོ་ཅིག་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་ན་བསམ་བློའི་ནང་ལ། ད་ལྟ་གཞོན་སྐྱེས་མང་པོ་ཅིག་ང་ཚོ་གི་ད་ནེཊ་ཝོར་ཀིང་ཆགས་ཡོང་དུས་སྒང་ལ། གཞོན་སྐྱེས་དེ་ཚོ་གི་ཀོན་ཊི་བིའུ་ཤན་འདི་ང་ཚོ་ལོ་རྒན་པ་དང་གཞོན་པ་གཉིས་ཀྱི་ཁྱད་པར་དཔེ་ཡོད་རེད། ལས་ཀ་གི་བྱེད་སྟངས་དང་བྱེད་ལུགས་དེ་ཚོ་འགྲོ་སྟངས་པུ་ར་ཁྱད་པར་དཔེ་ཡོད་རེད། འཛམ་བུ་གླིང་གི་ད་ལྟའི་གི་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། འཇོན་ཐང་ཡོད་པ་བྱས། འདི་སྒང་ལ་དེང་དུས་སྒང་ལ་འགྲོ་ཐུབ་མཁན་ཅིག་བྱས། འདི་སྒང་ལ་ང་ཚོ་རྒན་པ་ལ་ཡང་ཧ་གོ་བ་བྱས། འདི་ཚོའི་གི་ཉམས་མྱོང་གི་ཟམ་པ་ཅིག་ཆགས་ཡོང་དུས་སྒང་ལ་ཟམ་པ་འདི་ད་ང་ཚོ་བླུག་བཅུག་ཡ་མི་འདུག་འདི་ཟམ་པ་འདི་ཡིན་གཅིག་མིན་གཅིག་དགོས་འདུག་མུ་མཐུད་ནས་དགོས་འདུག་དམིགས་བསལ་གྱི་ ལྔ་དང་50་ལབ་ཡ་ད་དེ་ཚོ་ད་ལྟ་བར་དུ་ངེད་ཀྱི་སྲིད་སྐྱོང་གཞན་པ་དེ་ཚོ་གིས་ལྔ་དང་ལྔ་བཅུ་ལ་བསྔགས་བརྗོད་བྱེད་བཞག་རྒྱུ་མི་འདུག་དེ་ནང་ནས་ད་དུང་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་ང་རང་ཚོ་དམངས་ཀྱི་དཀྱུས་མ་གི་ཁ་ཤས་ཀྱིས་ལྔ་དང་ལྔ་བཅུ་དེ་ཚོ་བོད་གཞུང་པེ་ཤག་པོ་ར་འཕྲོ་བརླག་བཏང་། ཀོ་རོར་མང་པོ་འཕྲོ་བརླག་བཏང་། སྤུ་གུ་ལ་བྱི་རིལ་སྤྲད། མགོ་སྐོར་བཏང་། དཔེ་ཐབས་སྐྱོ་བོ། ད་དེ་ཚོ་ད་སེམས་པའི་གི་ནང་ལ་བསམ་བློ་བཏང་བཏང་བཏང་ག་རེ་སྒང་ལ་བཤད་ཀྱི་ཡོད་མེད་ད་དེ་ང་ཚོ་ཀུན་སློང་དེ་ལབ་ཐུབ་མ་རེད། དངོས་གནས་ཁོ་རང་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ང་ཚོ་དངོས་འབྲེལ་སྐད་ཆ་བཤད་པ་རེད། ད་རྙོག་དྲ་དེ་རྐང་མི་གཉིས་ནས་ཆགས་ཀྱི་ཡོད་རེད་བ། གཅིག་བྱས། ད་ལྟ་བར་དུ་ཁོས་ཀྱིས་དངོས་གནས་ཁོ་རང་བློ་བཟང་སེང་གེ་འཁྱེར་ཐུབ་སོང་། བཀའ་ཤག་སྤྱི་འཐུས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ག་དུས་ན་ཚང་མ་གིས་བསུབས་སོང་། ད་ལྟ་སྤྱི་འཐུས་རྒན་པ་ཁ་ཤས་ཤིག་འདུག་ད་ཕ་གི་རྒན་ཡོལ་ཕ་གི་རང་སྤྱི་འཐུས་དེ་རྒན་གསོ་ཁང་ཆགས་ཡ་ཉེན་ཁ་འདུག་དྲང་པོ་བཤད་ན། ད་ག་ལེ་ག་ལེ་ང་རང་ཚོའི་གཞོན་སྐྱེས་དེ་ཚོ་ཡ་མང་པོ་ཐོན་ཡ་དེ་ཡག་པོ་མཐོང་གི་འདུག་ངས། རེད་བ། རྒན་པ་ག་ཚོད་བསུབས་སོང་རེད་བ། ད་དུང་འཁྱེར་ཐུབ་སོང་བ། ང་ཚོས་ཀྱི་འདས་པའི་ལོ་རྒྱུས་ནང་ལ་རེད་བ། ད་ལྟ་ང་ཚོ་སྲིད་སྐྱོང་གི་འོས་མི་ནང་ལོགས་ལ་རེད་བ། སྐད་ཆ་ཆུང་ཆུང་ལ་འཁྱེར་མ་ཐུབ་མཁན་གྱི་རེད་བ། ང་དགོངས་པ་ཞུ་གི་ཡིན་ལབ་མཁན་དཔེ་མང་པོ་བྱུང་ཡོད་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། ད་ལྟ་ང་ཚོ་འདི་གི་སྲིད་སྐྱོང་གི་འོས་མི་ནང་ལ་གསུམ་ཡོད་རེད། ད་ལྟ་དགོངས་པ་ཞུ་གི་ཡིན་ལབ་མཁན་འུ་ཐུག་ནས། མི་གིས་ཏིས་བཤད་པ་དང་དགོངས་པ་ཞུ་གི་ཡིན་ལབ་ནས་འུ་ཐུག་ནས་དེ་འདྲས་བྱུང་ཡོད་རེད་བ། ཁ་ཤས་ཅིག་བསམ་བློ་བཏང་ཡ་རེད་བ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ན་རེད་བ། ད་ལས་ཀ་ཅིག་མ་བྱེད་ན་ནི། ད་ག་སེ་ལོ་ལྔ་དེ་འཁྱེར་བ་ཡིན་ན་ནི། ཨོ་ཡ་ད་ག་རང་འགྲོ་བསྡད་ཀྱི་རེད། པུ་ར་ང་ཚོ་གི་རྒྱལ་ཁབ་ཅིག་གྱོང་རག་གི་ཡོད་རེད། ད་རྒྱལ་ཁབ་ཅིག་གི་འཐབ་རྩོད་ཅིག་གྱོང་ཆེན་པོ་ཅིག་རག་གི་ཡོད་རེད། ད་རེས་འདི་ན་ནི་གནད་འགག་དཔེ་ཆགས་ཀྱི་ཡོད་རེད་བ། གཅིག་བྱས། གཉིས་པ་དེ། མི་གཅིག་གིས་ལས་ཀ་མ་བྱེད་པ་ཡིན་ན་ནི་རྙོག་དྲ་ཡོང་གི་མ་རེད། ད་ད་ལྟ་སྐལ་རྡོར་ལགས་འདྲ་བོ་བྱས་ན་ངས་ག་རེ་མཐོང་གི་འདུག་ཁོས་ཀྱི་སྲིད་སྐྱོང་གི་ད་ལྟ་ཨེ་ཌི་ཝའི་ཟར་བྱས་བྱས་བསྡད་དུས་སྒང་ལ་ཆ་ཚང་ཧ་གོ་གི་ཡོད་རེད། ད་སྲིད་སྐྱོང་ལ་དཀའ་ངལ་ག་ཚོད་སྤྲད་ཡོད་མེད་མི་གིས་རེད་བ། ད་དུང་གདོང་ལེན་འདི་གམ་བྱས་ནས་མི་སྲིད་སྐྱོང་འགྲོ་དུས་སྒང་ལ་ཁོས་ཀྱི་ཚང་མ་མཐོང་ཡོད་རེད། སྐལ་རྡོར་ལགས་ཀྱིས། འདི་ལ་ཁོས་ཀྱི་མཛེས་སེམས་མ་བྱས་ནས་ཞེད་སྣང་མ་བྱས་ནས་གདེང་ཚོད་དང་ཀོན་ཕི་ཌེན་སི་དེ་འདྲ་བྱས་བྱས་ཕྱི་ཟླ་དགུ་པའི་ཏ་རིག་གཉིས་ནས་གཅིག་ཐོན་ཡོང་དུས་ད་ག་རང་སྒང་ལ་ཁོ་རང་གི་འཆར་གཞི་འཆར་སྣང་དེ་ཚོ་ད་ལྟ་རང་འཇགས་འགྲོ་བསྡད་ཀྱི་འདུག་དངོས་གནས་ངེད་ཀྱི་འདི་མི་ལ་ག་རེ་དགོས་རེད་ལབ་ན། ལས་ཀ་བྱེད་ཡ་ལ་འཆར་གཞི་དང་འཆར་སྣང་མེད་པ་ཡིན་ན་ལས་ཀ་ག་འདྲས་བྱེད་གས། ང་ཉམས་མྱོང་ཡོད། ཁོ་ཡོད། ང་ཡོད། ངས་འདི་བྱེད་བྱེད་ཐུབ་ཀྱི་ཡོད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། པ་ལན་ལབ་ཡ་དེ་ང་ཚོ་པ་ལན་ཨེ་དང་བི་རེད། པ་ལན་འཆར་གཞི་འདི་ཡོད། འདི་མ་འགྲུབ་ན་འདི་གི་རྗེས་ལ་འདི་ཡོད་ལབ་ནས་འདི་སྟོན་དགོས་ཀྱི་ཡོད་རེད། འདི་ང་ཚོ་སྲིད་སྐྱོང་སུ་ཅིག་སྟོན་ཡ་མི་འདུག་ད་ད་ལྟ་སྐལ་རྡོར་ལགས་ཀྱི་ག་ཅི་མེ་ནི་ཕེ་སི་ཊོ་འདི། ད་རྣམ་པ་ཚོ་ད་ལྟ་སྐལ་རྡོར.org་ནང་ལ་གཟིགས་དང་། བོད་ཡིག་ནང་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་ཡིན་གཅིག་མིན་གཅིག་ཁོང་གི་འཆར་གཞི་འཆར་སྣང་འདི་ག་འདྲས་འདུག་མ་འོངས་པ་ལ་ང་ཚོ་ད་སོན་རྩ་གཞོན་སྐྱེས་དེ་ཚོ་གི་རོ་ཟམ་པ་འདི་ལ་ག་རེ་ཁེ་ཕན་འགྲོ་གི་འདུག་ལབ་ན། ངས་ཀྱི་མ་མཐོང་བ་མང་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ད་མ་འོངས་པ་ལ་གཞོན་སྐྱེས་མང་པོ་ཅིག་རྒྱ་བལ་འབྲུག་གསུམ་ལ་ཡོད་སྐྱོ་དང་ཕྱི་རྒྱལ་ལ་ཡོད་སྐྱོ་གཞོན་སྐྱེས་དེ་ཚོ་གི་ང་ཚོ་ད་ནེཊ་ཝོར་ཀིང་མཐུད་ཡོང་དུས་སྒང་ལ་ག་རེ་ཆགས་ཀྱི་རེད་ལབ་ན། ལས་ཀ་མང་པོ་ཅིག་ཨོ་པོར་ཅུ་ནི་ཊི་རག་གི་རེད། ནང་ཁུལ་ལ་རྒྱ་གར་ནས་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་དེ་ཚོ་གི་བོད་པ་རིགས་དེ་ཚོ་དེ་ལ་བུ་བུ་མོ་འབྲེལ་བ་ཆགས་ནས་མང་པོ་ཅིག་དེ་ལ་ཟླ་སྒྲིལ་ཡོང་ཐུབ་ཀྱི་རེད། མ་འོངས་པ་ལ་ཆང་ས་རྒྱག་ཡ་འདྲ་བོ་ཡིན་ན་རེད། ད་འབྲེལ་བ་ཆགས་ནས་རོ་གྲོགས་པོ་གྲོགས་མོ་ཆགས་མཁན་མང་པོ་ཆགས་ཀྱི་རེད། དེ་འདྲས་བྱས་བྱས་རོ་མ་མཐོང་བའི་གི་མང་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། འདི་གཅིག་བྱས། ལས་ཀ་མ་རག་མཁན་དཀའ་ངལ་འཕྲད་རྒྱུ་ཚོ་ལས་ཀ་རག་ཡ། ཨ་ནི་གཅིག་ཕན་རེས་བྱེད་ཡ་ཡིན་ན་རེད། གཅིག་སྲིད་ཇུས་ག་རེ་བཏོན་ན། ཕྱི་རྒྱལ་ཁབ་དང་རྒྱ་གར་རྒྱལ་ཁབ་བསྡད་མཁན་ཡིན། རྒྱ་གར་རྒྱ་བལ་འབྲུག་གསུམ་བསྡད་མཁན་གྱི་གཞོན་སྐྱེས་ཚང་མ་གི་བསམ་བློ་བཏང་སྟངས་དེ་ཚོ། ནུས་པ་དེ་ཚོ། ཤེས་ཡོན་ཚང་མ་མཉམ་འཁྲིད་ཆགས་ཡ་གཅིག་དེ་ཚོ་མ་མཐོང་བའི་མང་པོ་ཞིག་འདུག་ད་སྐལ་རྡོར་ལགས་ཀྱི་འདི་གི་ནང་ལ་མེ་ནི་ཕེ་སི་ཊོ་འདི་གི་ནང་ལ་འཆར་གཞི་འཆར་སྣང་འདི་གི་ནང་ལོགས་ལ་མ་མཐོང་བ་མང་པོ་ཞིག་འདུག་འདི་གི་ནང་ལོགས་ལ་ཡ། གལ་སྲིད་གཞོན་སྐྱེས་དེ་ཚོ་ནེཊ་ཝོར་ཀིང་ཆགས་ན། ང་ཚོ་བོད་གཞུང་འདི་ཉེ་བོ་ཅིག་ཆགས་སོང་ན། ང་ཚོ་བོད་པ་ཚང་མ་གཅིག་སྒྲིལ་སྒང་ལ་སླེབས་ཡོང་གི་རེད། ཡིན་ནའི་རྙོག་དྲ་ཡོང་གི་རེད་པས་ཡོང་གི་མ་རེད་ལབ་དེ། ངེད་ཀྱི་སྲིད་སྐྱོང་བདུན་ནང་ནས་རྙོག་དྲ་ལབ་ཡ་དེ་མེད་པ་དེ་ཡོང་ ཡོང་གི་མ་རེད་ལབ་ཡ་དེ་བརྒྱ་ཆ་100་ནས་100་ཡོང་མ་སྲིད་པ་རེད། ད་རྙོག་དྲ་ཡོང་གི་རེད། རྙོག་དྲ་དེ་བརྒྱ་ཆ་100་ནས་100་ཡོང་གི་རེད། མི་སུ་མ་གོ་སུ་བྱས་ནས་ལས་ཀ་མ་བྱེད་མཁན་ཅིག་རྙོག་དྲ་མ་བྱེད་དགོས་བསམ་བྱས་ལས་ཀ་མ་བྱེད་ནས་རེད་བ། གང་ཐུབ་ཐུབ་ཨེ་ཝོ་ཌི་བྱེད་མཁན་ཅིག་ཡིན་ན་རྙོག་དྲ་ཆགས་ཀྱི་རེད། འོ་ཡ། ལས་ཀ་བྱེད་བསྡད་མཁན་ཅིག་ཡིན་ན་ད་ཁོ་ལ་བྱེད་ཡག་ག་བྱེད་ན་གས་རྙོག་དྲ་ཆགས་ཀྱི་རེད། སྡུག་ག་བྱེད་ན་རྙོག་དྲ་ཆགས་ཀྱི་རེད། རྙོག་དྲ་ག་ནས་ཆགས་དགོས་ན་མི་རང་ཉིད་ཅིག་གི་སེམས་ངན་འཁྱེར་བྱས་བསམ་བློ་ངན་པ་བཏང་བྱས་ཨ་ནི་ཞེན་ཁོག་དང་ཕྱོགས་ཞེན་དང་འདི་འདྲའི་སྒང་ལ་ནི་འདི་ཚོ་སོ་སོ་ནས་སི་ཊར་ཊི་བྱེད་དགོས་རེད། རྙོག་དྲ་མ་ཡོང་བ་དེ་ག་ནས་སི་ཊར་ཊི་བྱེད་དགོས་རེད། སོ་སོ་ནས། ག་རེ་བསམ་བློ་བཏང་དགོས་རེད། སུས་ཀྱི་རྙོག་དྲ་བསླང་གི་ཡོད་ན་ད་ག་གཞི་མེད་སྐྱོན་བརྗོད་གླེང་གི་ཡོད་ན་འདི་ལ་བསྔགས་བརྗོད་བྱེད་ཡ་ཡོད་མ་རེད། ཡ་མེད་བཏང་དགོས་རེད། ཉི་མ་གཅིག་ཁོ་འུ་ཐུག་འགྲོ་རེད། རེད་བ། དངོས་གནས་སྐྱོན་བརྗོད་གཞི་མེད། དངོས་གནས་གཞི་རྩ་ཡོད་རྒྱུ་བདེན་པ་ཡིན་པ་ཡིན་ན། མི་འདི་ལ་རྒྱབ་སྐྱོར་བྱེད་པ་ཡིན་ན་འདི་དངོས་གནས་དམངས་གཙོ་གི་འགྲོ་སྟངས་ཅིག་བྱེད་དུས་ལས་ཀ་ལ་ཚགས་ཚུད་པོ་ཡོང་གི་རེད་ང་ཚོ་རོ། འདི་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་རེད་ང་ཚོ་རོ། གལ་ཆེ་ཤོས་འདི། ད་འོས་ཤོག་འདི་དཔེ་ཉེ་བོ་ཆགས་ཡོང་དུས་སྒང་ལ། སྔོན་འགྲོ་ཉེ་བོ་ཆགས་ཡོང་དུས་སྒང་ལ། རྣམ་པ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་རིང་འདི་ལ་དངོས་གནས་ཁོ་རང་ད། བསམ་བློ་དཔེ་ཡག་པོ་ཞིག་བཏང་བྱས་ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་བསམ་བློ་བཏང་དགོས་ཀྱི་རེད། རེད་བ། དེ་མ་ཡིན་པ་ད་ཤེས་འཇོན་ཡོད་ཨ་ནི་དེ་རེད་བྱས་བྱས་ཅིག་འགྲེལ་བཤད་རྒྱག་ཡས་མེད་པའི་ཐོག་ནས་སྲིད་སྐྱོང་འདི་སྒང་ལ་མི་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རོ་རེད་བ། དངོས་གནས་ངེད་ཀྱི་སེམས་ཀྱི་ནང་ལ་ག་རེ་ཚོར་གི་འདུག་ལབ་ན་ཨ་ཁ་ཁ་ད། ང་ཚོ་བོད་པ་འདི་ད་ད་འདོད་ཡར་ལངས་བཅུག་ཡ་རེད་མི་འདུག་རྐང་པ་འཐེན་ཡ་རང་བསམ་བློ་ཅིག་ངེད་ཀྱི་འདི་འདྲ་རང་འཁོར་གི་འདུག་རོ། ད་ད་ལྟ་དུས་ཚོད་འདི་ལ་ཡར་རྒྱས་བཏང་ཡའི་དུས་ཚོད་རེད། སྤྱི་ཚོགས་འདི་ནང་དཔལ་འབྱོར་སྐོར་འདི་ནང་ནས་ད་ལྟ་སྐལ་རྡོར་ལགས་ཀྱི་མ་དངུལ། མ་འོངས་པ་གི་མ་དངུལ་རྒྱལ་ཁབ་ག་བ་འགྲོ་ན་ཡང་རོ། ག་རེ་ཡོད་རེད་ལབ་ན་ད་ལྟ་རི་ཊ་ཡར་མེན་ཊི་ལབ་ཀྱི་འདུག་རྒན་ཡོལ། ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་རོ་གཅིག་གིས་གཅིག་ལ་རོ་སྐྱོར་མ་དགོས་པའི་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་ལ་རྒན་ཡོལ་ཡོད་རེད། པེ་ཤག་ཕིའུ་ཅར་ཕན་ཌི་ཡོད་རེད། ང་ཚོ་ལ་རྒན་ཡོལ་སྤྲད་དགོས་རེད། ལོ་65 70་བརྒལ་སོང་ན་རྒན་ཡོལ་སྤྲད་དགོས་རེད། འདི་རྒྱལ་ཁབ་ཡར་ཐོན་ཅན་ཚང་མ་ལ་ཡོད་རེད་བ། ད་འདི་མ་འོངས་པ་ལ་འཆར་གཞི་འདི་ད་ལྟ་ནས་བཟོ་དགོས་རེད། སྐལ་རྡོར་ལགས་ཀྱིས་ད་ང་ཚོ་ལ་ཕན་ཡས་ཀྱི་མ་གཏོགས་ཅིག་གི་རེད་བ། ད་འདི་ནང་ལ་གནོད་ཡས་གཅིག་ཡང་ཡོད་མ་རེད། ད་ཅི་རེད་བ། ད་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། འོ་ད་སྐལ་རྡོར་ལགས་བྱས་ན་འོ་བློ་བཟང་སེང་གེ་གི་འདི་ཨེ་ཌི་ཝའི་ཛར་ཡིན་དུས་སྒང་ལ་རྙོག་དྲ་ཡོང་གི་རེད། རྙོག་དྲ་ལབ་ཡས་འདི་ཁྱེད་རང་ཚོ་གི་སོ་སོ་རང་གི་བསམ་བློ་བཏང་དགོས་རེད། རྙོག་དྲ་དེ་སུས་གི་བཟོ་གི་རེད། སོ་སོ་གི་བཟོ་གི་ཡོད་རེད་ད། རེད་མ་རེད། བསམ་བློ་ཡག་པོ་བཏང་ན། སྐལ་རྡོར་ལགས་དངོས་གནས་མི་ངན་པ། ཁ་ཉུང་ཉུང་། ལས་ཀ་བྱེད་ཐུབ་མཁན་ཅིག་ངས་མཐོང་གི་འདུག་རོ། ང་ཚོ་ལི་ཌར་ཤིབ་ཀྱི་ད་ལྟ་འདི་འདྲའི་ཊེ་ནིང་ནང་ལ་ག་རེ་ལབ་ཀྱི་རེད་ལབ་ན་ལི་ཌར་ཤིབ་ལབ་ཡས་འདི་ལ། དང་པོ་འདི་ག་ས་ཌེ་ཕི་ནེ་ཤན་འདི་ལ། ལི་ཌར་ཤིབ་ལབ་ཡས་འདི་ག་རེ་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ལབ་ན། དབུ་ཁྲིད་ལབ་ཡས་འདི་དེ་འགོ་ལིཌ་བྱེད་མཁན། Leadership is who leads རེད་བ། The team. འཆར་གཞི་ཡོད་པ་ཅིག་བྱེད་རོགས། ཨ་ནི་ག་རེ་ལབ་ཀྱི་རེད་ལབ་ན་ཁོ་ཚོ་གིས་རོགས་ལི་ཌར་ཤིབ་ལབ་ཡས་འདི། ང་དེ་ལ་ཡོང་ནས་གྲོགས་པོ་གྲོགས་མོ་བཟོ་ག་སླེབས་མེད་ད། ལས་ཀ་བྱེད་ག་སླེབས་ཡིན་ཟེར་གི་རེད། ཌེ་ཕི་ནེ་ཤན་འདི་མང་ཆེ་གི་འདི་ཤེས་ཀྱི་རེད་ད། སྤྱི་ཚོགས་ག་བ་འགྲོ་ན་ལས་ཀ་བྱེད་ས་ལ། ལས་ཀ་བྱེད་ས་ལ་ཁྱོད་རང་གི་གྲོགས་པོ་གྲོགས་མོ་བཟོས་ན་རོ་ག་རེ་ཆགས་ཀྱི་རེད་ལབ་ན་རོ། ཨ་ནི་བྷ་ཡས་ཆགས་ཀྱི་རེད། བྷ་ཡས་ལབ་ན་ཞེན་ཁོག་དེ་སླེབས་ཀྱི་རེད། གྲོགས་པོ་གྲོགས་མོ་བཟོ་ཡ་དེ། མཐུན་སྒྲིལ་བྱེད་ཡ་དེ། ད་ང་ཚོས་ཀྱི་ཞེན་ཁོག་གཞན་པ་ཅིག་སྒང་ལ་འཁྱེར་དགོས་ཀྱི་ཡོད་རེད་བ། རེད་མ་རེད། ཨོ་ཁོ་མི་དཔེ་ཡག་པོ་ཡོད་རེད། ཁོ་སྲིད་སྐྱོང་ཁོ་ན་དཔེ་ཡག་པོ་ཡོད་རེད། ཁོ་འཆམ་མཐུན་དཔེ་ཡག་པོ་རེད་ལབ་པ་ཡིན་ན། ང་ཚོ་ལ་གྱོང་ཆེན་པོ་ཅིག་རག་གི་ཡོད་རེད། ད་འདི་གཅིག་འཆམ་མཐུན་ལབ་ཡ་དེ་འཆམ་མཐུན་ལ་གཉིས་ཡོད་རེད་ཁ། གཅིག་འཆམ་པོ་བཟོ་ཡ་དེ་ཨ་ནི་ང་ཚོ་ཨིན་ཇི་ནང་ཀི་སིང་ཨེས་ལབ་ཀྱི་འདུག་ཨིན་ཇི་གི་འགྲོ་སྟངས་བཤད་པ་ཡིན་ན་ཀི་སིང་ཨེས་ལབ་ཡ་དེ་ག་རེ་ལབ་ཀྱི་ཡོད་ལབ་ན་དཔེ་ལེ་འཁྲབ་ཡ་དང་སྐད་ཆ་གཅིག་འདི་བྱེད་ཡ་ལ་ག་ལབ་ཕར་ཕྱོགས་ལ་འཆམ་པོ་བཟོས་ན་ང་སི་ཊོང་ཆགས་ཀྱི་རེད་ལབ་ཡ་བྱེད་པ། ལས་ཀ་བྱེད་དུས་སྒང་ལ་ག་རེ་དགོས་རེད་ལབ་ན། Ethic and integrity རེད་བ། སེམས་པའི་ནང་ལ་འོ་འདི་དགོས་རེད། སེམས་ཀྱི་ནང་ལོགས་ལ་འདི་མེད་རྒྱུ། དབྱེ་འབྱེད་མེད་རྒྱུ་ཅིག་དགོས་རེད། དང་པོ་སེམས་ཀྱི་འདི་ནང་ལི་ཌར་ཤིབ་ཀྱི་ཀོ་ལི་ཊི་གི་ནང་ལོགས་དང་པོ་འདི་དགོས་རེད། འདི་དགོས་ཡ་ལ་ལས་ཀ་བྱེད་མཁན་དེ་ཚོ་ལ་འབྲེལ་བ་བྱེད་དགོས་རེད། ཡིན་ན་གྲོགས་པོ་གྲོགས་མོ་བཟོ་ཡ་ཡོད་མ་རེད། འདི་ཤེས་དགོས་རེད། ལི་ཌར་ཤིབ་ཀྱི་ཌེ་ཕི་ནེ་ཤན་ནང་ལ། ང་ཚོ་བོད་པའི་གི་བསམ་བློ་བཏང་སྟངས་ལོགས་ཀ་རེད་ཤག་ཁ་སང་རང་ད་ལྟ་ངས་གི་འདི་ཆ་ཚང་ཉན། ད་ལྟ་དོན་གཅོད་དངོས་གྲུབ་ཀྱི་རྒྱབ་སྐྱོར་བྱེད་མཁན་ཅིག་ད་ལྟ་སྐུ་ངོ་འདི་རེད། ཁ་ས་བཀའ་ཟུར་བློ་བཟང་སྙན་མ་རེད། འདི་ཁ་ས་ཐུབ་བསྟན་ལུང་རིགས། ཨོ་འགྲེལ་བཤད་ཅིག་རྒྱག་ཡོང་དུས་སྒང་ལ་ད་ང་ཚོའི་གི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས། བོད་པའི་གི་བསམ་བློ་བཏང་སྟངས་ལབ་དགོས་རེད། ད་ག་ལབ་དགོས་རེད། དོན་གཅོད་དངོས་གྲུབ་རེད། དངོས་གནས་ཁོ་རང་ད་རྙོག་དྲ་ཡོང་གི་མ་རེད་ས། ཆོལ་ཁ་ཆོས་ལུགས་ཚང་མ་མཐུན་ཐུབ་ཀྱི་རེད་ས། ད་དུས་རྒྱུན་དུ་བཤད་ཡས་དེ་ཚོ་རེད་ཤག་ང་རང་ཚོ་དམངས་ཀྱི་བཤད་ཡས་དེ་ཚོ་རེད། ཨ་ནི་གདམ་དགོས་རེད། ད་ང་ཡ་མཚན་ག་རེ་བྱུང་སོང་ན། ཨོ་དཀོན་མཆོག་གསུམ། བོད་གཞུང་གི་ལས་བྱེད་མཐོ་པོ་དེ་འདྲས། ལས་བྱེད་རྙིང་པ་དེ་འདྲས། ང་སྔོན་མ་ནས་ཉམས་མྱོང་ཡོད་བཤད་ཀྱི་འདུག་ཨ། མཉམ་པོ་ལ་ལས་ཀ་བྱེད་མྱོང་། དཔེ་ཡག་པོ་ཡོད་རེད། ད་འཆར་གཞི་འཆར་སྣང་བཤད་ཀྱི་མི་འདུག་ད་དོན་གཅོད་དངོས་གྲུབ་ཀྱི་གཞུག་མ་འདི་འདི་བྱེད་ཀྱི་རེད། ང་ཚོ་ད་ལྟ་སྲིད་སྐྱོང་འཁེལ་ན་འདི་འདི་བྱེད་ཀྱི་རེད་ལབ་ཡ་འདི་བཤད་ཀྱི་མི་འདུག་རེད་བ། ད་ངེད་ཀྱིས་ད་ལྟ་དོན་དག་གཙོ་བོ་རྡོག་རྡོག་འདི་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ད་ད་རིང་འདི་ངེད་ཀྱི་སེམས་འཚབ་ག་རེ་བྱུང་སོང་ལབ་ན། ང་ཚོ་མང་པོ་ཅིག་གིས་ད་ལྟ་ཁ་ཤས་ད་ལྟ་དངོས་གནས་འོས་ཤོག་སུ་ལ་བླུག་དགོས་ཡོད་མེད་ཧ་མ་གོ་བ་བྱས། ཁ་ཤས་སྙིང་རྗེ་ད་སོ་སོ་གི་ག་ལབ་དགོས་རེད། ད་ཆོལ་ཁ་གི་ཐོག་ལ་ད་དེ་འདྲས་ཀྱི་ཐོག་ལ་མི་གཞན་པ་ཡིག་ལ་བསྟུན་དགོས་བྱས་དུས་ཅིག་འགྲོ་བསྡད་ཀྱི་ཡོད་རེད། མཉམ་པོ་ལ་ཅིག་ཡིན་མདོག་མདོག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་མཐའ་མ་དེ་འོས་ཤོག་བླུག་དུས་སྒང་ལ་སོ་སོ་ལག་པ་ལ་ཡོད་རེད། ད་མི་སུ་གཅིག་གིས་ཧ་གོ་གི་མ་རེད། ཡིན་གཅིག་མིན་གཅིག་ད་ད་ལྟ་སྐལ་རྡོར་ལགས་དེ་དཔེ་མ་སྲིད་ཀྱི་ཡག་པོ་འགྲོ་གི་འདུག་རོ། ཏན་ཏན་ཁོ་རང་ད་རྒྱལ་ཁ་ཁོ་རང་རང་སྲིད་སྐྱོང་ཐོབ་པའི་གི་བརྒྱ་ཆ་100་ནས་ད་80་འདྲ་བོ་ཅིག་ངས་ཀྱི་མཐོང་གི་འདུག་རོ། གང་ཡིན་ཟེར་ན། འཆར་གཞི་འཆར་སྣང་ཡག་ཤོས་རེད་ཤག་མ་འོངས་པ་ལ་ཕུགས་ལ་ཡག་ཤོས་རེད་ཤག་ང་ཚོ་གི་སྲིད་སྐྱོང་བདམས་ཡས་དེ་ལོ་5་རིང་གཅིག་པུ་བདམས་ཡས་ཡོད་མ་རེད། ད་མ་འོངས་པ་ཕུགས་བསམ་བཏང་དགོས། ལོ་10། སུ་གིས་བྱེད་ཐུབ་ས་རེད། སུ་གིས་ད་འདི་སྒང་ལ་ནུས་པ་སྤུངས་ཐུབ་ས་རེད། འདི་ལྟ་དགོས་པ་མ་གཏོགས་ལོ་5་འདི་ད་ལོ་གཅིག་གཉིས་ཅིག་ཨ་ལས་ཉེ་ལ་སྲིད་སྐྱོང་གསར་པ་སུ་བཞེངས་པ་ཡིན་ན་རོ། མང་པོ་ཅིག་གིས་ག་རེ་ཆགས་ཀྱི་རེད། ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་ག་སླེབས་པ་ད་དང་པོ་ཉིད་ལ་ཁོ་ཝརམ་ཨབ་བྱེད་ཡ་ཁོ་རང་ལས་ཀྱི་རེད་རོ། སྐུ་ངོ་སྐལ་རྡོར་ལགས་ཡིན་ན་ཝརམ་ཨབ་བྱེད་དགོས་ཡ་ཡོད་མ་རེད། གདེང་ཚོད་ཆ་ཚང་ཡོད་རེད། ཧ་གོ་གི་ཡོད་རེད། ཆ་ཚང་རྐུབ་བཀྱག་ག་སྲིད་སྐྱོང་གི་ཨེཌ་ཝའི་ཛར་བསྡད་ཚར་རེད་བ། ད་ཁོ་རང་གི་སྲིད་སྐྱོང་གི་ཕི་ལིང་ཚང་མ་ཡོད་རེད། ད་འདི་སྒང་ལ་ཁོས་གི་ཡར་རྒྱས་ག་རེ་བཏང་གིན་འདི་སྒང་ལ་ད་དུང་ཁོས་གི་འགྲེལ་བཤད་རྒྱག་ཡ་འདུག་བ། སྐལ་རྡོར་ལགས་ཀྱིས་འདི་བསམ་བློ་ཡག་པོ་བཏང་རོགས་བྱེད་རྣམ་པ་ཚོ། རེད་བ། ད་འདི་ངེད་ཀྱི་རྒྱལ་ཁབ་ཀྱི་དོན་དག་བཤད་ཀྱི་ཡོད་རེད་བ། ང་ཆོལ་ཁ་བརྩིས་ན་ང་དབུས་གཙང་ཡིན། དབུས་རེད། རེད་བ། ད་ཁྱེད་ཚོ་ཡང་ང་དཔེར་ན་མདོ་སྟོད་ཡིན་ན་མདོ་སྨད་ཡིན་ན་ཡང་མདོ་སྟོད་མདོ་སྨད་སྒང་ལ་ཡིན་ན་ད་ཁོ་ཕྱོགས་ཞེན་སྒང་ལ་ལྷུང་ཤག་ལབ་ཀྱི་རེད་བ། ངེད་ཀྱི་སེམས་པ་གཙང་མ་གཙང་རྐྱང་འདི་ཡིན། ད་ལྟ་བར་དུ་ངེད་ཀྱི་ལོ་རྒྱུས། འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན། ང་ལ་ཆོལ་ཁ་ཆོས་ལུགས་ཀྱི་འཐེན་ཤེད་མེད། སུ་གང་གི་ག་ལ་འོར་དེ་འདྲས་ཆོལ་ཁ་ནང་ལ་འཛུལ་བཞག་རྒྱུ་དང་གཅིག་གི་ནང་ལ་འཛུལ་བྱས་ཨ་ནི་གཅིག་གི་རྒྱབ་ལ་ཕུ་རྒྱག་ཡ་འདྲ་བོ་དང་དེ་འདྲས་ཅི་གས་མེད། དོན་ཡང་ཚང་མ་མདུན་ལ་ཐད་གཏོང་ནང་ལ་དོན། འདི་ཡི་ངེད་ཀྱི་ནོར་དང་དེ་འདྲས་བྲིས་ནས་བྱེད་ཀྱི་མེད། ད་སེམས་པའི་ནང་ལ། གལ་སྲིད་མི་གཅིག་ལ་སེམས་པ་ཀུན་སློང་གཙང་མ་ཡོད་ན། ཨ་ནི་འདི་ནོར་དགོས་ཡ་ཡོད་མ་རེད། འདི་སོ་སོ་སེམས་ཀྱི་ནང་ལོགས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། སེམས་ཀྱི་ནང་ལོགས་སྐད་ཆ་དེ་བཤད་ཡོང་དུས་སྒང་ལ་འདི་ལ་ལྷད་ཡོད་མ་རེད། ཁོ་གཅིག་བི་ཌི་ཡོ་རི་ཀོར་ཌིང་བྱས་ནས་གཅིག་བཤད་དེ་ཡིན་ཚོ་ལྷད་རྒྱབ་དགོས་རེད། སེམས་པའི་ནང་ལ། ད་འདི་ང་ཚོ་གི་ག་རེ་ལབ་ཀྱི་རེད་ཟེར་ལབ་ན། སའི་ཀོ་ལོ་ཇི་ག་རེ་བཤད་དགོས་རེད་ལབ་ན། འདི་སྣ་ཁ་གཉིས་ཡོད་རེད། འདི་སྒང་ལ། སེམས་ཀྱི་ནང་ལོགས་ཀྱི་གྲ་སྒྲིག་བྱས་ནས་སྐད་ཆ་བཤད་ཡ་དང་སེམས་ཀྱི་ནང་ལོགས་དོན་ཡ་འདི་སྐད་ཆ་འདི་ཁག་གཉིས་གནད་འགག་གཉིས་ཆགས་དགོས་རེད། ད་གལ་ཆེ་ཤོས་གཅིག་སེམས་ཀྱི་ནང་ནས་ཚོར་ནས་དོན་འདི་ཉིད་བཤད་མཁན་འདི་གཙང་མ་གཙང་རྐྱང་རེད། འོ་འདི་ལ་ལྷད་ཡོད་མ་རེད། བི་ཌི་ཡོ་རི་ཀོར་ཌིང་བཟོས་ནས་གཏུབ་བྱས་སྒྲིག་ཡག་མ་བྱས་སྐད་ཆ་སྙན་པོ་རྫིག་པོ་འདྲ་ཅིག་བཤད། ཐུང་ཐུང་སྙིང་རྗེ་བོ་འདྲ་ཅིག་བཤད་ཡོང་བའི་དུས་སྒང་ལ་མི་གི་ཡིད་འཕྲོག་ཡ་བཟོ་བ་ཡིན་ན། འདི་བསམ་བློ་གཅིག་བཏང་དགོས་ཀྱི་རེད་ད། བི་ཌི་ཡོ་སྒྲིག་ཕྱོགས་སྒྲིག་བྱས་ནས་བཟོས་བཞག་རྒྱུ་དེ་ཚོ་ཚང་མ་ནོར་ཕྱིན། འདི་འདྲའི་བཟོ་བ་ཡིན་ན་ད་ངེད་ཀྱི་དཔེ་མ་སྲིད་ཀྱི་ཡ་ནི། ག་རེ་འདི་བྱས་ན་འགྲིག་གི་ཡོད་རེད་བ། ངེད་ཀྱིས་ད་ཅིག་འདྲ་ཆགས་པོ་ཅིག་བཤད་པ་ཡིན་ན། ད་ད་རིང་ངེད་ཀྱི་སྐད་ཆ་པུ་ར་90་ལོག་ནས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ངེད་ཀྱི་སེམས་ཀྱི་ནང་གི་ད་ཚོར་བ་འདི་ག་རེ་སླེབས་ཡོད་ལབ་ན། ཨ་ཙི་ད་ད་རིང་འདི་ལ་འཛམ་བུ་གླིང་རྒྱལ་ཁབ་འདི་ང་ཚོ་ད་བོད་པ་འདི་དམིགས་བསལ་གྱི་བོད་ནང་ཡོད་རྒྱུ་ཤི་དང་གསོན་སྒང་ལ་ལྷག་བསྡད་རྒྱུ་འདི་ དམ་དྲག་འདི་ག་བཏང་བསྡད་རྒྱུ་འདི། དཀའ་ངལ་འདི་གམ་མྱངས་བསྡད་རྒྱུ་འདི། ད་ལྟ་ཁོང་ཚོ་ལ་ཁ་གྲག་ཡས་ཀྱི་ཐོབ་ཐང་ཡོད་མ་རེད་རོ། ད་ཁོང་ཚོ་ད་ལྟ་དངངས་སྐྲག་ག་ཚོད་སྐྱེ་གི་ཡོད་རེད། སྲིད་སྐྱོང་ག་འདྲས་ཅིག་ལངས་ཀྱི་ཡོད་མེད། ད་དུང་དེ་འདྲའི་འཇམ་ཐིང་ཐིང་ནང་ལ་ལོ་5་འགྲོ་བསྡད་པ་ཡིན་ན་ང་རྙོག་དྲ་མི་དགོས། འོ་ད་འདི་གཅིག་བྱས་ན་འོ་ད་མི་གཅིག་གིས་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། ཞེད་བསྡད་མཁན་ཞིག་འདུག་བ། འདི་འདྲའི་རིགས་སྲིད་སྐྱོང་ཁྱོན་ནས་མ་བདམས། ཤེས་འཇོན་ཡོད་རེད་ད། ཡིན་ནའི་སྲིད་སྐྱོང་འདི་ཚོ་ཞེད་བསྡད་མཁན། ཨ་ནི་ག་ལོར་རྙོག་དྲ་ཡོང་གི་རེད་ལབ་ནས་ཞེད་བསྡད་མཁན། སྐལ་རྡོར་ལགས་འདྲ་བོ་ཉི་མ་དང་པོ་ནས་ད་ལྟ་བར་དུ་ཐོན་བསྡད་ཀྱི་འདུག་བ། ན་ནས་ད་ལྟ་དྲག་ན་ཐོན་བསྡད་ཀྱི་འདུག་བ། འདི་འདྲ་འདྲ་བོ་དགོས་རེད། མི་སེམས་ཀྱི་ནང་ལོགས་གདེང་ཚོད། སྤོབས་པ། ཨ་ནི་ནུས་པ་སྟོན་ཐུབ་མཁན། འཆར་གཞི་འཆར་སྣང་པི་ལན་ཨེ་བི་སྟོན་ཐུབ་མཁན། སྤྱི་ཟླ་2་པའི་ཏ་རིག་9་ནས་བྱས་ད་ལྟ་བར་དུ་ད་ག་རང་སྒང་ལ་འགྲོ་སོང་། ད་ག་རང་སྒང་ལ་བཤད་སོང་། འཆར་གཞི་འདི་ཚོ་རྒྱ་ཆེན་པོ། དངོས་གནས་ང་ཚོ་རྒྱལ་ཁབ་ལ་འབུར་ཐོན་ཡ་ཅིག་མ་གཏོགས་ཅིག་ཡག་ག་ཅིག་མ་གཏོགས་སྡུག་ག་ཆགས་ཡ་ཅིག་མི་འདུག་ད་སྲིད་སྐྱོང་མ་ཡིན་པའི་གཞན་པི་ལན་གང་ཡང་མེད་པ་ཅིག་གིས་འཆམ་མཐུན་བཟོ་གི་ཡིན་ལབ་ཡ་འདྲ་བོ་དང་། ད་ཁྱེད་རང་ཚོ་མགོ་མ་འཁོར་རོགས་བྱེད། ད་ང་ད་རེས་ཁ་ཐུག་ཞུ་ཡ་ཡིན། རྣམ་པ་ཚོ་ཏོག་སེམས་འཚབ་དང་ཛ་དྲག་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ད་རིང་འདི་ལ་དཔེ་གལ་ཆེན་པོ་རེད། སྐུ་ངོ་སྐལ་རྡོར་ལགས་འདྲ་བོ་ཅིག་ཡིན་ན། ཉི་མ་དང་པོ་ནས་ཉི་མ་100་གི་ནང་ལ་འཆར་གཞི་བཏོན་སོང་ཨ། ཤེས་ཀྱི་འདུག་ཨ། ཁོས་ཀྱིས་འདི་འདི་བྱེད་ཀྱི་ཡིན་ཟེར་ལབ་ནས། ད་ང་ཚོ་སྲིད་སྐྱོང་གཞོན་པ་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས། ང་རང་གི་སེམས་ཚོར་ཚང་མ་ཤེས་ཀྱི་ཡོད་རོགས། ང་ཚོ་སྐལ་རྡོར་ལགས་ཀྱི་རྒྱབ་སྐྱོར་ཚང་མ་རོགས་མི་ལྟ་ད། ཁེ་ཕན་མེད་རྒྱུ་རྐྱང་རྐྱང་རེད། གད་སྐུ་ཅིག་མ་རག་མཁན་རྐྱང་རྐྱང་རེད། བསམ་བློ་བཏང་ད། ལས་ཀ་བྱེད་མཁན་བོད་གཞུང་ལས་ཀ་བྱེད་མཁན་རྙིང་པ་མ་རེད། མི་དཀྱུས་མ་ང་འདྲ་བོ་དེ་འདྲའི་རྐྱང་རྐྱང་ཡོད་རེད་ད། རྒྱ་གར་ནང་དང་ཚོང་བ་ཞིང་པ་འདྲ་བོ་དང་སྙིང་རྗེ་ད། ཞིང་པ་དེ་ཚོ་ལ་ཕན་ཐོགས་ཀྱི་རེད་བ། མ་འོངས་པ་ལ་བུ་ལོན་རག་གི་རེད། ཚོང་པ་དེ་ཚོ་བུ་ལོན་རག་གི་རེད། གཞིས་ཆགས་ནང་གི་དཀྱུས་མ་དེ་ཚོ་རེད། སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་གཞུང་གི་ལས་བྱེད་རྙིང་པ་བཀའ་ཟུར་བཀའ་སྤྱི་ཡོད་མ་རེད་ད། གང་ཡིན་ཟེར་ན་ཁེ་ཕན་སྤྲད་ཀྱི་མ་རེད། སྐལ་རྡོར་ལགས་ཀྱིས་ལས་ཀ་ཁ་རི་ཁ་ཐུག་བྱེད་མཁན་དེ་འདྲ་རེད། ཁ་རི་ཁ་ཐུག་འཆར་གཞི་དང་ལས་ཀ་བསྐུར་མཁན་རེད། ཁོ་རང་གིས་བྱེད་ཀྱི་རེད། མི་ལ་བསྐུར་གྱི་རེད་འགན། དེ་འདྲའི་མི་ལས་ཀ་བྱེད་མཁན་རྙིང་པ་གི་རྣ་བར་འགྲོ་གི་མ་རེད། གང་ཡིན་ཟེར་ན། ད་མི་ཁོ་ལོ་ཆུང་ཆུང་ཅིག་རེད། ལས་ཀ་པའི་ལོ་23་གཞུང་གི་ཞབས་ཕྱི་འདི་མ་གཏོགས་ཞུས་ཡོད་མ། ཁ་ཤས་ལོ་40་ཞབས་ཕྱི་ཞུས་ཡོད་རེད། འདི་ཚོ་གི་རྣ་བར་འགྲོ་གི་མ་རེད། འདི་འཇིག་རྟེན་གྱི་ཆོས་ཉིད་རེད། བསམ་བློ་ཡག་པོ་བཏང་རོགས། རྣམ་པ་ཚོ་ད་རིང་ངེད་ཀྱི་སེམས་འཚབ་ཀྱི་སྒང་ལ་བཤད་ཀྱི་ཡོད་རོགས། ཡིན་གཅིག་མིན་གཅིག་ད་རིང་འདི་ལ་ད་ནོར་ཡ་ཡོད་མ་རེད། བསམ་བློ་ཡག་པོ་བཏང་དགོས་ཀྱི་རེད། རྒྱལ་ཁབ་གཅིག་གི་དོན་དག་རེད། འདི་མི་རིགས་ང་རང་ཚོ་རྒྱལ་ཁབ་བོད་ཀྱི་རྩ་དོན་དོན་དག་རེད་རོ། བོད་མི་རིགས་ཀྱི་རྒྱལ་ཁབ་ཀྱི་དོན་དག་རེད། འདི་ང་ཚོ་གི་ཆོལ་ཁ་གཅིག་གི་དོན་དག་མ་རེད། ཆོས་ལུགས་གཅིག་གི་དོན་དག་མ་རེད་རོ། ང་ཚོ་མི་རིགས་རྒྱལ་ཁབ་གཅིག་གི་ད་ལྟ་ཕ་གི་ཤི་དང་གསོན་བསྡད་པའི་གི་མི་འདི་ཚོ་ཕ་གི་ལ་གཞིས་བྱེས་རྒྱལ་སྤྱིའི་མི་ལུས་ཕ་གི་ལ་ཡོད་རོ། ང་ཚོ་གཞིས་བྱེས་མི་ལུས་ཕ་གི་ལ་ཡོད་རེད་རོ། ཕ་གི་གི་མི་འདི་ཚོ་ལ་ཁ་གྲག་ཆོག་གི་ཡོད་མ་རེད། ཡར་ང་རང་ཚོ་གི་ག་རེ་བྱེད་བྱེད་ཡོད་མ་རེད། ད་དུང་འདི་ག་གི་མཁྲེགས་པོ་ད་ང་རང་ཚོ་ལེང་གུ་ཨེཇ་གི་མེད་པ་བཟོ་གི་ཡོད་རེད། ག་ལེ་ག་ལེ་ཕ་གི་ལ་རོ། ད་ཕ་གི་གི་མི་ལ་དཀའ་ངལ་ལྟ་བྱེད་རོ། ད་རིང་འདི་ལ་རོ་བསམ་བློ་ཡག་པོ་བཏང་། འདི་རྙོག་དྲ་ཆ་ང་ཆུང་ངུ་ལ་འདི་ལ་ཧ་ལས་ཡོད་མ་རེད། རྙོག་དྲ་ཆ་ང་ཆུང་ངུ་བཟོ་མཁན་དེ་ཚོ་ལ་ལྟ་དང་། ད་ཁོ་རང་ཚོ་ཁོ་རང་ཚོ་སྡོད་ཡོང་གི་འདུག་ཕུ་དང་མ་སོང་ན་གས་ཡོང་གི་འདུག་ལྒང་བུ་དེ་གས་ཡོང་གི་འདུག་ད་དུང་ཞིབ་འཇུག་བྱེད་དང་དེ་ཚོ་ག་ལེ་ག་ལེ་དམར་རང་ཐོན་གི་རེད་ད་ལྟ། It's a matter of time. ཨིན་ཇི་སྐད་དང་མ་སོང་ན་matter of time ལབ་ཀྱི་འདུག matter of time རེད། ད་དེ་མཛོད་ག་ལེ་ག་ལེ་ཐོན་ཡོང་གི་རེད་རོ། ཨ་ནི་རྣམ་པ་ཚོ་ད་དེ་ངས་སེམས་འཚབ་ཞུ་གི་ཡོད་རོ། ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་ངས་གི་ག་ལ་བར་ད་ཁྱེད་རང་ཚོ་ལ་འདི་ཤེས་ཀྱི་ཡོད་མ་རེད། ངས་གི་ག་ལ་བར་ཁོང་རང་ད་ཁྱེད་ཚོ་བླུག་ཤོག་ཨ་ལབ་ཀྱི་མེད། བསམ་བློ་བཏང་། ཐུགས་སེམས་ཡག་པོ་བཞེས་རོགས་བྱེད། རྒྱལ་ཁབ་ཅིག་གི་དོན་དག་བསམ་བློ་བཏང་རོགས་བྱེད། ཆོལ་ཁ་ཐོག་ལ་བསམ་བློ་མ་བཏང་། ལུང་པ་གཅིག་པ་ཐོག་ལ་བསམ་བློ་མ་བཏང་། ཞེན་ཁོག་ཐོག་ལ་ཁྱོན་ནས་མ་འགྲོ། འདི་གྱོང་འདི་སུ་ལ་རག་གི་རེད། ང་རང་ཚོ་མི་རིགས་རྒྱལ་ཁབ་ལ་གྱོང་རག་གི་རེད་བ། ང་རང་ཚོ་སྤུ་གུའི་སྤུ་གུ་ལ་གྱོང་རག་གི་རེད། ད་འདི་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། རེད་མ་རེད། ད་ད་ལྟ་ང་ཚོ་ད་ལྟ་ མ་འོངས་པ་ལ་གཞོན་སྐྱེས་ད་ལྟ་མང་པོ་ཅིག་གི་རོ་ད་བོད་གཞུང་ལ་རོ་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་མང་པོ་ཅིག་སླེབས་ཀྱི་འདུག་ད་ངས་ད་ལྟ་ཡུ་ནི་ཝར་སི་ཊི་ནང་བསྡད་པའི་གི་ང་རང་བུ་མོ་ཡུ་ནི་ཝར་སི་ཊི་ཕའི་ནལ་ཡར་ད་ལྟ་རོ། ཁོང་ཚོ་གི་ལོ་ཚད་དེ་ཚོ་ལ་ད་ཡར་མར་ཅིག་ངས་ད་ག་ཅེཊ་བྱེད་དུས་སྒང་ལ་སྐད་བཤད་དུས་སྒང་ལ། མ་འོངས་པ་ལ་ཨིན་ཊརན་ཤིབ་ལས་ཀ་བྱེད་ཡ་བོད་གཞུང་གི་ཞབས་ཕྱི་ཞུ་གི་ཡིན་ལབ་ཀྱི་འདུག་ད། གང་ཡིན་ཟེར་ན་ཁོང་ཚོ་ག་ནས་ཧ་གོ་རེད། Tibet Corps 5 དང་50། འདི་གིས་ཀྱི་ཁྱད་པར་འགྲོ་ཞེ་དྲག་ཆེན་པོ་ཅིག་ང་ཚོ། ད་དུང་སྲིད་སྐྱོང་ལ་བློ་བཟང་སེང་གེ་འོ་ད་ཁོ་རྙོག་དྲ་བཟོ་མཁན་ཁོ་མི་དཔེ་སྡུག་ཅག་ངོ་འདྲ་ཚ་གི་མི་འདུག་དཀོན་མཆོག་ད་འདི་ལབ་མཁན་དེ་ཚོ་ང་ནི་རོ་བ་འདི་ནང་ལ་མཆན་མཐོང་དུས་སྒང་ལ་མཆན་ག་ལོར་ད་ཡིད་ལུས་ཚད་ལྡན་དེ་འདྲ་ཡིན་ན་ད་དངོས་གནས་ཁོ་ར་འདི་ལ་ལན་རྒྱབ་དགོས་གོ་རོ། མ་ཡིན་པའི་གི་ཞེན་ཁོག་དང་ང་རྒྱལ་ཕྲག་དོག་སྒང་ལ་སྐད་ཆ་བཤད་དེ་མཁན་དེ་ཚོ་ང་སྙིང་དཔེ་རྗེ་གི་འདུག་སྙིང་། གང་ཡིན་ཟེར་ན། དེ་གིས་ང་ཚོ་བོད་པའི་གི་ད་ལྟ་དཔལ་འབྱོར་ག་ཚད་ཆག་འདུག་ད། བོད་གཞུང་གི་དཔལ་འབྱོར་ག་འདྲས་ཆག་འདུག་ད་གནས་སྟངས་དེ་ད་ལྟ། ད་ད་ལྟ་བེང་ཀི། ང་ཚོ་དཔལ་འབྱོར་གྱི་ལས་ཀ་གི་ལས་གཞི་འཆར་གཞི་དཔེ་མ་སྲིད་ཆེན་པོ་ཡག་པོ་ཞིག་འདུག་ཨ་ནི་འདི་ག་ཌི་ཇི་ཊའི་ཛི་སིས་ཊམ་བཟོས་པ་ཡིན་ན་དཔེར་ན་ང་ཚོ་དེ་ལ་རོ་ཨ། ཕྱི་རྒྱལ་ལ་རོ་ཨ། བེང་ལ་པེ་ཤ་བླུག་ག་འགྲོ་དགོས་མ་རེད། པེ་ཤ་ཅེག་དེ་བྱེད་ག་འགྲོ་དགོས་མ་རེད། བིལ་སའིན་རྒྱག་ག་འགྲོ་དགོས་མ་རེད། པུ་ར་ཨོན་ལའིན་ནས་བྱེད་ཡ་རེད། ཚང་མ། ཚང་མ་ནང་ལ་བསྡད་ནས་སྐར་མ་1་གི་ནང་ལས་ཀ་ཚར་གི་ཡོད་རེད། ང་ཚོ་བོད་གཞུང་འདི་ད་ལྟ་མི། དཔེར་ན་ལྷན་ཁང་། ང་ཚོ་ལྷན་ཁང་10་ནས་ལྷན་ཁང་10་གི་མི་10 10 10་བྱས་པ་ཡིན་ན་མི་100་ལས་ཀ་བྱེད་ཀྱི་ཡོད་རེད་ད། ད་ལྟ་མི་100་གི་ནུས་པ་འདི་ག་བ་ལ་སྤུངས་དགོས་རེད། ལས་ཀ་ཚང་མ་མེ་ནུ་ཨལ་སྒང་ལས་ཀ་བྱེད་དགོས་རེད་བ། ང་ཚོ་མེ་ནུ་ཨལ་ལབ་ན་ཚང་མ་ཀམ་པུ་ཊར་གྱི་ནང་ལོགས་ལ། དྲ་རྒྱ་གི་ནང་ལ་ཨོན་ལའིན་གྱི་སིས་ཊམ་དང་ཝེབ་ཀི་རེ་ཨེཊ་བྱེད་རྒྱུ་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཀམ་པུ་ཊར་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ད་ཁོ་ཅིག་ནེཊ་ཝོར་ཀིང་སིས་ཊམ་དེ་ཡོད་མ་རེད་ད་ལྟ། འདི་ཚོ་ཚང་མ་འདི་ག་ས་སྐལ་རྡོར་ལགས་ཀྱིས་ད་ལྟ་ཚང་མ་འཆར་གཞི་དཔེ་ཆེན་པོ་འདི་མུ་མཐུད་ནས་འགྲོ་བཞིན་པ་རེད་དོ། ད་ལྟ་འདི་ག་ལ་མུ་མཐུད་ནས་བྱས་པ་ཡིན་ན་ད་ལྟ་སྐལ་རྡོར་ལགས་ཀྱིས་འདི་གནས་པ་ཡིན་ན་སྲིད་སྐྱོང་ཆགས་པ་ཡིན་ན་འདི་ཚོ་ཆགས་ན་ཁྱད་པར་ག་རེ་འགྲོ་གི་རེད་ཟེར་ལབ་པ་ཡིན་ན། བོད་གཞུང་ནང་ལས་ཀ་ལྷན་ཁང་10་གི་ལྷན་ཁང་མི་100་གི་ལས་ཀ་བྱེད་ཀྱི་ཡོད་ན་མི་100་གི་ལས་ཀ་འདི་ད་ལྟ་རོ་ཨ། སིས་ཊམ་ནང་ལ་བླུགས་ཚར་བ་ཡིན་ན་ཚང་མ་མི་40་མ་གཏོགས་དགོས་མ་རེད། 60་དེ་གི་རོགས་ལས་ཀ་ཐོལ་བ་བྱེད་ཡ་ཡོད་རེད་ད། ད་འདོད་ང་ཚོ་མང་ཅིག་འཐབ་རྩོད་སྒང་ལ་ལས་ཀ་ད་འདོད་སྤུངས་ཐུབ་རེད་ནུས་པ་དེ། ད་ལྟ་བར་ནུས་པ་ཚང་མ་ག་བ་འགྲོ་གི་རེད། སྔོན་མ་ང་རོ་ཨེ་ཀའུན་ཊིང་བྱེད་དགོས་རེད། ཤེས་རིག་ལས་ཁུངས་ནང་ལ་ལས་ཀ་བྱེད་རེད་རོ། ཨེ་ཀའུན་ཊིང་བྱེད་དུས་སྒང་ལ། རྩིས་ཁྲ་ག་འདྲས་ཉར་དགོས་རེད་ལབ་ན་ད་ཨེ་ཀའུན་ཊིང་ཚང་མ་གིས་མཁྱེན་གྱི་རེད་ད་དེ། དང་པོ་ཝའུ་ཅར་བཟོ་དགོས་རེད། བིལ་དེ་པཱས་བྱེད་ཡ་ཝའུ་ཅར་བཟོ་དགོས་རེད། ཝའུ་ཅར་རྗེས་ལ་ཀེཤ་བུག་ནང་ལ་ཨེན་ཊི་བྱེད་དགོས་རེད། ཀེཤ་བུག་ཨེན་ཊི་བྱེད་ཚར་ནས་ལེ་ཇར་བཟོ་དགོས་རེད། ལེ་ཇར་ནང་ནི་ཝིག་ལི་ལབ་ན་རེད། མན་ཐི་ལི་བེང་རི་ཀོན་སི་ལི་ཨེ་ཤན་བཟོ་དགོས་རེད། ད་བིལ་གཅིག་གི་རོ་ཨ། འཛིན་གཅིག་གི་རོ་ཨ། བཞི་བཟོ་དགོས་པ་རེད་ད། ཁག་བཞི་ལ་བཏང་དགོས་པ་རེད། མི་གཅིག་གི་ལས་ཀ་དུས་ཚོད་འཕྲོ་བརླག་ག་ཚོད་འགྲོ་སོང་ད་འདི་ལ། རེད་མ་རེད། སིས་ཊམ་ནང་བཟོས་ན་རོ་ཨ། བ་ཊན་གཅིག་རེད། བ་ཊན་གཅིག་ཨང་ཀི་འདི་གནས་མེད་གཅིག་པུ་རེད། སིས་ཊམ་ཁོ་རང་ཁོ་རང་བཟོས་འགྲོ་དགོས་པ་རེད། ངས་དཔེ་བཞག་གི་ཡོད་ད། ད་འདི་དཔེ་བཞག་གི་ཡོད། མེ་ནུ་ཨལ་ད་འདི་ཁྱད་པར། གལ་སྲིད་ང་ཚོ་ཌི་ཇི་ཊལ་སིས་ཊམ་བཟོས་པ་ཡིན་ན་བོད་པའི་སྤྱི་ཚོགས་འདི་རོ་ཨ། ལས་ཀ་སྔོན་མ་100་བྱེད་མཁན་འདི་རོ་ཨ་བརྒྱ་ཆ་30། བརྒྱ་ཆ་ན་40་མང་ན། གི་40་གི་ལས་ཀ་དེ་གི་རོ་བ་དེ་ཀམ་པུ་ཊར་གི་བརྒྱ་ཆ་100་གི་ལས་ཀ་དེ་བརྒྱ་ཆ་40་ན་ཚར་དགོས། ཀམ་པུ་ཊར་གི་བྱེད་བཞག་དགོས། བརྒྱ་ཆ་60་གི་མི་དེ་སྤུངས་ཐུབ་ཡ་དོ་ནུས་པ་དེ་གཞན་པ་ལ་དུས་ཚོད་སྤྲད་ད་ད། རེད་མ་རེད། ང་ཚོ་སྤྱི་ཚོགས་འདི་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། ལས་ཀ་དུས་ཚོད་ཐུང་ཐུང་དེ་ན་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་རེད། ད་དུས་ཚོད་འདི་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ད་དུང་སྐྱོན་མེད་པ་ཡིབ་ནས་ལོ་5་འདི་འདྲས་ཁྱོད་ན་མི་ཡག་པོ་ཡོད་ལབ་ནས་བཞག་བཞག་པ་ཡིན་ན་ད་སྤྱི་ཚོགས་འདི་ག་བ་ལ་འགྲོ་གི་མ་རེད། བསམ་བློ་ཡག་པོ་བཏང་རོགས་བྱེད། ང་ཚོ་ད་ལྟ་དུས་ཚོད་འདི་ད། Century 21st དེ་ད་ང་ཚོ་གི་མི་རབས་21st ང་གཉིས་པ་དང་གསུམ་པ་གི་ཟམ་པ་དེ་ད་ལྟ་མ་བཟོས་ན་ད་ག་དུས་བཟོ་གས། ད་ད་ལྟ་གཉིས་པ་དེ་གི་ང་ཚོ་མི་རབས་རྒན་པ་ཡོད་རོགས། ང་ཚོའི་ཆགས་བསྡད་ཡོད་རེད། མི་རབས་གསུམ་པ་སླེབས་ཡོད་རེད་ད་ལྟ་རོ། སློབ་གྲྭ་ནས་ཐོན་ཡོང་གི་ཡོད་རེད་ད་ལྟ་རོ། འདི་ཟམ་པ་འདི་ང་ཚོ་མཐུད་ཡ་ལ་ད་རྒན་པ་གི་སློབ་སྟོན་ཡོད་པ་བྱས། གཞོན་སྐྱེས་ཀྱི་ལས་ཀ་བྱེད་ན་ད་ག་རེ་ཆགས་སོང་། དངོས་གནས་འདི་ལ་ཡོད་མ་རེད། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་། རྣམ་པ་ཚོ། ད་ངའི་དོན་དག་འོ་འདི་རེད། རྣམ་པ་ཚོ་ཨ་ནི་ད་གཞན་པ་རྣམ་པ་ཚོ་དྲི་བ་དྲིས་ལན་ཡོད་ན་ད་དྲི་བ་ཅིག་བྱས། གཞན་པ་ངས་ཀྱི་ད་ཅི་འདྲ་མི་འདྲ་དེ་རིང་འདི་ཡིན། ང་རང་སེམས་འཚབ་ཀྱི་ཐོག་ལ་བཤད་ཡིན་པ། ད་རིང་དངོས་གནས་སྐུ་ངོ་སྐལ་རྡོར་ལགས་is the right person. མི་གི་སེམས་ཀྱི་བྱེད་ཐུབ་མཁན། ག་པར་འགྲོ་ན་འགྲོ་ཐུབ་མཁན། འདི་འདྲའི་འཛམ་བུ་གླིང་ཛ་དྲག་འདི་འདྲའི་སྐབས་ལ་ཁོས་ཀྱི་ཉི་མ་དང་པོ་ནས་ཁོས་འགྲོ། ཕྱི་ལོགས་ལ་ཐོན་ནས་རོ་སོག་བེང་བཙུགས་ནས་འགྲོ་རེད། འདི་མི་གི་འདི་ལ་གདེང་ཚོད་དེ། གདེང་ཚོད་ལབ་ཡ་དེ་དགོས་ཀྱི་ཡོད་རེད། ད་མི་གི་ལི་ཌར་ཤིབ། མི་གི་ལི་ཌར་ཤིབ་ཀྱི་འདི་ཡོད་ན་ད་ཨེབ་ཊི་ཊུཌ་ག་ལབ་དགོས་རེད། ད་སོ་སོ་བྱེད་ཐུབ་ཡ་གི་གདེང་ཚོད་དེ་ཡོད་ན་ཐོན་ཐུབ་ཀྱི་རེད། འཛམ་བུ་གླིང་ལ་ཁ་གྲག་ཐུབ་མཁན། ཏག་ཏག་གནད་ལ་འཁེལ་བའི་ལན། དྲི་བ་ལ་ལན་ཏག་ཏག་རྒྱབ་ཐུབ་མཁན། བོད་ཡིག་ཀློག་ཤེས་བྲིས་ཤེས་མཁན། དབྱིན་ཇི་ཀློག་ཤེས་བྲིས་ཤེས་མཁན། གནད་ལ་འཁེལ་ཐུབ་མཁན་ཏག་ཏག་ཅིག་སྐལ་རྡོར་ལགས་མཐོང་གི་འདུག་ངས་ནི། ད་རྣམ་པ་ཚོ་གཟིགས་ཡོད་རེད་ཆ་ཚང་། ད་ག་རེ་ཡོད་ན་གཟིགས་ཡོད་ཀྱི་རེད། ད་མང་ཆེ་བ་ད་སྲིད་སྐྱོང་འདི་ཚོ་མེ་ནི་ཕེ་སི་ཊོ་ཏག་ཏག་གི་མི་འདུག་ཉི་མ་ཉི་མ་ལ་འགྱུར་བ་ཐེབས་བསྡད་ཀྱི་འདུག་སྐད་ཆ་འགྱུར་བ་རེ་ཐེབས་བསྡད་ཀྱི་འདུག་གང་ཡིན་ཟེར་ན་མི་གཞན་པ་འདི་ཚོ་ག་རེ་ལབ་ཀྱི་འདུག་འདི་ལ་དཔག་པའི་འགྲོ་བསྡད་ཀྱི་འདུག་འདི་ལབ་ཚར་ན་ད་ཝིག་ནེ་སི། སྐལ་རྡོར་ལགས་from day one, from scratch, he is the one who have everything, plan A and B on his table. རེད་བ། ད་འདི་འདྲ་ཞིག་མཐོང་གི་འདུག་རེད་བ། རྣམ་པ་ཚོ་ངས་ཞེ་དྲག་གས་བཤད་མེད་རེད་བ། ད་དྲི་བ་འདི། ཨོ་རི་ཏུ་དབང་མོ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ད་ད་ལྟ་བར་དུ་ཐོན་བསྡད་ཀྱི་ཡོད་རེད། རི་ཏུ་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཡང་དྲི་བ་ཡག་པོ་བཏང་སོང་ར། པི་ལན་ཅིག་ལབ་ན་པི་ལན་ཅིག་ད་ལྟ་ཁྱེད་རང་གི་སྐལ་རྡོར.org ནང་ཕྱིན་ན་དབྱིན་ཇི་དང་བོད་ཡིག་ཆ་ཚང་འདུག་ད་ལྟ་བར་དུ་ཁོ་རང་གི་སྐད་འཕྲིན་ནང་འགྲོ་ཤག་ཐོན་ཡོད་རེད། ཉི་མ་རྟག་པར་ཞིག་ཁོ་རང་གིས་བཤད་ཡོད་རེད། སྐལ་རྡོར་ལགས། སྐལ་རྡོར་ཨ་ཁུ་ཚང་། ཕེ་སི་བུག་ནང་སྐལ་རྡོར་ཨ་ཁུ་ཚང་འགྲོ་ད་ཆ་ཚང་ཐོན་ཡོང་གི་རེད། ཉིན་རེ་ཉིན་རེ་གི་པི་ལན། ད་ད་ལྟ་ཁོ་རང་ད་ལྟ་ཀོ་བིད་19ད་དྲག་ཚར་རེད། ཆ་ཚང་འགྲོ་ཚར། ད་ལྟ་མོན་གྷོ་ལ་ནེག་སི་ཊི་དེ་པི་ལན་དེ་མོན་གྷོ་རེད་ཤག་མོན་གྷོ་ས་གནས་ལ་ཕེབས་ཡ་རེད་ཤག་ཏ་རིག་19ལ་རེད་བ། མར་ཏ་རིག་27སོ་རི། འོ་དེ་འདྲ་རེད་ཤག་རྣམ་པ་ཡིན་གཅིག་མིན་གཅིག་ད་ངས་ཀྱི་འདུག་སེ་རིང་བཤད་བསྡད་པ་ཡིན་ན་ནི་ད་དུས་ཚོད་འདི་ཆགས་ཀྱི་འདུག་བ། མང་པོ་ཅིག་ཆགས་འགྲོ་གི་རེད། དེ་ཁོ་གཅིག་ཡིན་གཅིག་མིན་གཅིག་ཁྱེད་རང་འདི་སྒང་ལ་འགྲོ་ད། སྐལ་རྡོར་ལགས་ཀྱི་འདི་པི་ལན་འདི་ཁོ་རྟག་པར་ཞིག་ག་རེ་བཤད་པ་ཡིན་ན་པི་ལན་ཨེ་བི་ཆ་ཚང་ཁོ་ར་བཤད་བཤད་ཡོད་རེད། ཆ་ཚང་ཁོ་ར་འདི་ནང་ལ་རེད་བ། ང་རང་ཚོ་གི་མ་འོངས་པ་ལ་མ་དངུལ་འདི་འདྲ་བཟོ་གི་ཡིན། བེང་བཟོ་གི་ཡིན། ཤེས་ཡོན་གཞོན་སྐྱེས་རིགས་ལ་སློབ་གྲྭ་དེ་ཚོ་ཚང་མ་ད་ད་ལྟ་ཊེག་སི་བུག་འདི་གསར་པ་བཟོ་ཐབས་བྱེད་ཀྱི་ཡིན། ནང་ལོགས་ཀྱི་དེ་རེད་བ། ཨ་ནི་གཉིས་པ་འདི་ང་ཚོའི་གི་ག་ལབ་དགོས་རེད་འདི། སློབ་གྲྭ་གི་ནང་ལོགས་ཀྱི་འདི་ག་ས་ག་ལབ་རེད་འདི། སློབ་གྲྭ་གི་སྤུས་ཚད་ཡག་རུ་བཏང་ཡ་བྱས། རེད་བ། ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ་རྒན་རབས། གཞོན་སྐྱེས་ལ་ད་སློབ་གྲྭ་ནས་བྱས་རྒན་རབས་དེ་མང་ང་དེ་ཁྲིད་ཀྱི་ཡིན་གཅིག་བྱས། རེད་བ། པི་ལན་གཅིག་རྒན་རབས་ཁྲིད་ཡའི་རྒྱུ་མཚན་ག་རེ་ལབ་ན་ད་ལྟ་རེད་བ། སྔོན་མ་ག་རེ་ཆགས་བསྡད་ཡོད་ལབ་ན་ང་ཚོ་ད་ཌེ་ཀེ་ཌི་གཅིག་གི་སྔོན་ལ། ཕྱི་རྒྱལ་ནང་བསྡད་མཁན་གྱི་གཞོན་སྐྱེས་ཚང་མ། རྒྱལ་རབས་ཞེ་དྲག་མ་ཤེས་པ་བྱས་ཁག་ཡོད་མ་རེད། སྡེ་བ་ལ་སྐྱེས་བྱས་རྒྱལ་རབས་མ་ཤེས་འདུག་གང་ལ། ཨ་ནི་བོད་པའི་གི་སྤྱི་ཚོགས་ནང་འགྲོ་འདུག་ག་ལ། ཨོའེ་བོད་སྐད་རྒྱབ། བོད་སྐད་ཤེས་ཀྱི་མི་འདུག་ག་རེ་རེད་ལ། ཁོ་ཚོ་འུ་ཐུག་ཁོ་ཚོ་མར་ཐོན་འགྲོ་གི་རེད། ད་ད་ལྟ་ཅིག་ག་ལ་ག་ཙམ་ཅིག་རུག་རུག་ཆགས་ཡོང་དུས་ད་ཁོ་ཚོ་ལ་ད་དུང་འདི་སྒང་ལ་རྒྱལ་རབས་ཅིག་ཧ་གོ་བ་ཡིན་ན། གཞོན་སྐྱེས་ཚོ་རྒྱལ་རབས་ད་ལྟ་ནས་ཧ་གོ་བ་ཡིན་ན། ཁོ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་ག་ཚད་འགྱུར་གི་རེད། ད་དེ་ཕན་ག་ཚད་ཐོགས་གི་རེད། ཕྱི་རྒྱལ་བསྡད་མཁན་ཚོ་ཕྱི་རྒྱལ་གྱི་གྲོགས་པོ་ག་ཚད་ཡོད་རེད། གཅིག་གིས་གཅིག་བརྒྱུད་ནས་ཨ་ནི་གོ་སྐབས་མང་པོ་ཅིག་ཐོན་ཡོང་གི་རེད་བ། ནེཊ་ཝོག་ལབ་ཡ་དེ་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཕྱི་རྒྱལ་ཁབ་བསྡད་མཁན་དེ་ཚོ་མཁྱེན་གྱི་རེད་ད། ང་ཚོ་ནེཊ་ཝོག་མེད་ན་ལས་ཀ་རག་གི་ཡོད་མ་རེད། འདི་ལུང་པ་ཕྱི་རྒྱལ་ལུང་པ་ལ་རོ། ནེཊ་ཝོར་ཀིང་མེད་ན་ལས་ཀ་རག་གི་ཡོད་མ་རེད་ད། སུ་མ་གོ་སུ་ཌིག་རི་ཧར་ཝར་ཌིག་རི་ག་རེ་འཁྱེར་ཡ་ཡོད་ན་ལས་ཀ་སྤྲད་གི་མ་རེད། ནེཊ་ཝོར་ཀིང་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ད། འདི་གཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བོད་པའི་གཞོན་སྐྱེས་ལ་སྒེར་རབ་གཅིག་བྱས་སློབ་གྲྭ་གི་སྲིད་ཇུས་ཚང་མ། དགེ་རྒན་སྤུས་དག་པོ་གླ་ཆ་ཡག་པོ་སྤྲད་ཐུབ་ཡས་ད་དེ་འདྲ་ཡོད་ན་མི་གྲྭ་ཁག་རྐྱང་རྐྱང་སླེབས་ཀྱི་རེད་མ་གཏོགས་གཅིག་གི་གྲྭ་ཁག་ཚང་མ་བྲོས་འགྲོ་གི་མ་རེད་བ། ལས་ཀ་ཡག་ག་ལ་རེད་བ། དེ་ཚོ་བཀུག་ཡས་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་བཀུག་ཡས་དང་། འཆར་གཞི་པི་ལན་ཨེ་བི་དཔེ་མ་སྲིད་ཀྱི་ང་ཚོ་གི་མ་མཐོང་བ་མང་པོ་ཅིག་འདུག་ཨ། སྐལ་རྡོར་ལགས་ཀྱི་འཆར་གཞི་ནང་ལ། དེ་ཚོ་བསམ་བློ་བཏང་ཡས་དཔེ་གལ་ཆེན་པོ་རེད། ང་ཚོ་མ་འོངས་པ་ལ་ད་ལོ་5་10་གི་ནང་ལོགས་ལ་རོ་གཞོན་སྐྱེས་མང་པོ་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོང་དུས་རྒྱ་བོད་འབྲུག་གསུམ་ནང་ལ་བོད་པ་མང་པོ་ཅིག་ཕྱི་རྒྱལ་ནང་ལ་ད་ག་རང་བརྒྱུད་ནས་ཁོ་རང་ནས་འབྲེལ་བ་ཆགས་ནས་མང་པོ་ཅིག་སླེབས་ཀྱི་རེད་ཡ། གཞོན་སྐྱེས་གཞོན་སྐྱེས་འབྲེལ་བ་ཆགས་ནས་རོ། འདི་གི་སྤུ་གུ་སྤུ་གུ་ཆགས་ཀྱི་རོ། ང་ཚོ་འདུག་མ་འོངས་པ་བསམ་བློ་བཏང་དགོས་རེད་མ་གཏོགས་གནས་སྐབས་ལོ་5་རིང་གི་འགྲོ་ཡས་ཀྱི་བསམ་བློ་བཏང་ལོ་10་བསམ་བློ་བཏང་དགོས་ཀྱི་རེད་ད། སྐལ་རྡོར་ལགས་ལོ་10་བསྡད་དགོས་ཀྱི་རེད། ཏན་ཏན་ཁོ་ར་ཁྱད་པར་འགྲོ་གི་རེད། འདི་ཚོ་ཚང་མ་ཊི་རི་པལ་རོ། ང་ཚོ་ལོ་གཅིག་གི་ལས་ཀ་བྱེད་བཞག་རྒྱུ་དེ་ལོ་གཅིག་གི་ནང་ཚང་མ་ཐོན་གྱི་མ་རེད་ད། འདི་ལོ་གཞན་པ་མི་གཞན་པ་གཅིག་གི་ལས་ཀ་བྱེད་དུས་མུ་མཐུད་ནས་ཐོན་ཡོང་གི་རེད། དེ་འདྲས་ཆགས་ཀྱི་ཡོད་རེད། པེ་ཤག་བུ་ལོན། བོད་གཞུང་གི་བེད་སྐོར་བུ་ལོན་ནང་ཟག་བསྡད་ཡོད། སྒེར་ཕྱུག་པོ་ཆགས། ཚོང་ཁང་ཚང་མ་བོད་གཞུང་གི་ཚོང་ཁང་ཚང་མ་བོང་གུ་ཐོན་རེད། བཙོང་རེད་ཚང་མ། རེད་མ་རེད། ད་འདི་དངོས་ཡོད་སྐད་ཆ་དེ་དངོས་ཡོད་དངོས་འཛིན་བཤད་དགོས་རེད་ད། དྲང་པོ་བཤད་ན། ད་དུང་སྔོན་མ་དཔེ་ཡག་པོ་ཡོད་ལབ་ན་ད་ལ་ད་གི་རེད་བས་ད་འདི་ཚོ། སྲིད་སྐྱོང་བློ་བཟང་སེང་གེ་གིས་ག་འདྲས་བཟོས་སོང་ད། རྒྱ་གར་ནང་ལ། རྒྱ་གར་སྐད་དུ་མ་སོང་ནག་ཤ་བ་དལ་དི་ཡ། རེད་མ་རེད། དྲང་པོ་བཤད་དགོས་རེད། ད་འདི་ཞེན་ཁོག་དང་ཕྲག་དོག་དང་འདི་འདྲས་གང་འགྲོ་ཡ་ཡོད་མ་རེད། དངོས་འབྲེལ་སྐད་ཆ་བཤད་དགོས་རེད་ད་འདི་ཚོ། རེད་བ། ད་སྡུག་པ་ཆགས་སོང་ལབ་ན་ཡ། བློ་བཟང་སེང་གེ་གིས་ཨོ་ངས་བྱས་ཡིན་ངས་བྱས་ཡིན་ལབ་ད་འགྲིག་གི་ཡོད་རེད། བྱས་ཡིན་ལབ་འགྲིག་གི་ཡོད་རེད། ཁོ་རང་སྲིད་སྐྱོང་རེད། སྲིད་སྐྱོང་ལབ་ན་འགྲིག་གི་ཡོད་རེད། དེ་ཡིན་ནའི་འདྲ་ཆགས་པོ་ཅིག་མར་མི་གིས་འདི་རྣ་བ་མ་འགྲོ་ན་མི་གཞན་པ་ཅིག་སྒང་ལ་སྐད་ཆ་གཞན་པ་ལ་བཅུས་ནས་བཤད་ཀྱི་ཡོད་རེད། འདི་གལ་མི་འདུག་བ། འདི་ཁོ་ཆུང་ཆུང་ཅིག་རེད། ཁོ་བཞག་བཞིན་འགྲིག་འདུག་བ། བྱེད་རྒྱུ་དེ་ལ་བསྔགས་བརྗོད་བྱེད། མ་འགྲིག་པ་དེ་མ་འགྲིག་པ་རེད་བཤད། སིམ་པལ། ཨ་ནི་རྙོག་དྲ་ཆགས་ཡ་མི་འདུག་སོ་སོ་ནས་སི་ཊར་ཊི་བྱེད་དགོས་འདུག་འདི། འོ་དེ་འདྲ་རེད་རྣམ་པ་ཚོ། ཨོ་ཀློང་ཆེན་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཡ་ཡ་ཡ་ཡ། འོ་དེ་འདྲ་རེད་རྣམ་པ་ཚོ། ད་ང་ཞེ་དྲག་བཤད་ཡ་མི་འདུག་དེ་ལ་དྲི་བ་ནི་གང་ཡང་མི་འདུག་རོ། ད་ང་སྐལ་རྡོར་གྱི་རྒྱབ་སྐྱོར་ཅིག་ཡིན་པའི་ཆ་ནས་རོ། སྤོབས་པ་ཐོག་ནས་ག་རེ་བཤད་ཀྱི་ཡོད་ལབ་ན། ཁྱེད་ཚོ་ལ་དྲི་བ་བཏང་ཤོག་ལབ་ཀྱི་འདུག་ཨ། སྤོབས་པ་ག་རེ་ཡོད་རེད་ལབ་ན་ང་ལ། སྐལ་རྡོར་ལགས་ལ་ཡིན་དུས་མི་འདི་ལ་འཆར་གཞི་འདི་འདི་འདུག་ད་རྒྱབ་སྐྱོར་བྱེད་ལབ་ནས་རྒྱུ་མཚན་སྒང་ལ་བཤད་ཀྱི་ཡོད་རེད་རྣམ་པ་ཚོ་རོ། སྤོབས་པ་ཐོག་ཐོན་གྱི་འདུག་ཨ། ད་དེ་འདྲས་མ་རེད། རྒྱབ་སྐྱོར་ཁ་ཤས་ཀྱིས་ག་རེ་བྱེད་ཀྱི་འདུག་སྲིད་སྐྱོང་ཁ་ཤས་རྒྱབ་སྐྱོར་དེ་ཚོ་གིས་ཁོ་བླུག་དགོས་རེད། ཡག་པོ་ཡོད་རེད་ད། ཁོ་མི་དཔེ་ཡག་པོ་ཡོད་རེད་ད། ཁོ་སྔོན་མ་ལས་ཀ་དཔེ་ཡག་པོ་བྱས་ཡོད་རེད་ད། ཁོ་སྔོན་མ་འདི་བྱས་ཡོད་རེད་ད། ད་ལྟ་འཆར་གཞི་སྒང་ལ་མ་འོངས་པ་འཆར་གཞི་སྒང་ལ་བཤད་ཡ་གལ་སྐུ་ཅིག་མི་འདུག་བ། དྲི་བ་དྲིས་ལན་བཏང་ཤོག་ལབ་ཀྱི་མི་འདུག་བ། པུ་ར་ག་ས་བི་ཌིའོ་རེ་ཀོར་ཌིང་བྱས་ནས་བཤད་ཀྱི་འདུག་བ། འདི་གདེང་ཚོད་ཡོད་མ་རེད། གདེང་ཚོད། རྣམ་པ་ཚོ་ད་ད་རེས་ང་ཏིས་ཁ་ཐུག་མ་ཞུས་པ་ཡིན་ན་ད་དུས་ཚོད་འདི་སྐྱེ་མཚམས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ང་ཚོ་བསམ་བློ་བཏང་ཡས་འདི་ནོར་ཡས་མི་འདུག་ད་རེས་འདི་ནོར་ན་དངོས་གནས་ཁོ་ར་བོད་རྒྱ་ཆེའི་མི་མང་ལ་གྱོང་ཆེན་པོ་ཅིག་རག་གི་ཡོད་རེད། གཅིག་བྱས། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་བསམ་དོན་དེ་འགྲུབ་ཀྱི་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པ་ད་ལྟ་འདི་ལོ་10་གི་ནང་ལོགས་ལ་ཡ་སྐལ་རྡོར་ལ་ལོ་10་འཁོད་པ་ཡིན་ན་ད་རིང་འདི་ལ་ཏན་ཏན་རྒྱལ་བ་རིན་པོ་ཆེ་པྲའུ་ཌི་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཏན་ཏན་ཐུགས་ལ་ཅིག་ག་ལོར་ད་ཐུགས་ལ་མཉེས་ཅིག་བྱས། དངོས་གནས་བསམ་དོན་འགྲུབ་པའི་ཅིག་ག་ལ་ག་ཙམ་ཅིག་ངས་མཐོང་གི་འདུག་ངས་ད་རིང་འདི་ལ། གང་ཡིན་ཟེར་ན་སྐལ་རྡོར་ལ་འཛམ་བུ་གླིང་རྒྱལ་སྤྱིའི་ནང་དོན་ནས་སྐད་ཆ་བཤད་ཐུབ་མཁན་ཅིག་རེད་ཤག་གནད་ལ་འཁེལ་བའི་གི་བཤད་ཐུབ་མཁན། དྲི་བ་ལ་ལན་རྒྱབ་ཐུབ་མཁན་ཅིག་རེད་ཤག་ཕྱི་རྒྱལ་གྱི་ལུང་པའི་གི་ནང་ལ་ཕྱི་རྒྱལ་གྱི་ཝེསི་ཊི་གི་ལྟ་བ་དེ་ག་རེ་ཡོད་ལབ་ན། དྲི་བ་ལ་ལན་རྒྱབ་མ་ཐུབ་ན་མི་དེ་ insufficient ཨ་ནི་ག་ལ་འོར་ད་འདི་ལ་འདི་ལབ་ཀྱི་རེད། ག་ལ་འོར་ད། མི་འདི་ལ་ད་ཁོང་ཚོ་གིས་འདི་བརྩི་གི་རེད་ད། སེམས་ཀྱི་ནང་ལོགས་ལ་རོ་མཐོང་ཆུང་བརྩི་གི་རེད། དངོས་གནས་ཁོ་རང་ཡ་མེད་བཏང་གི་རེད། རོ། ཡ་བྱེད་ཡ་ཕར་བཞག་ཤོག་མི་གཅིག་གི་དྲི་བ་ལ་ལན་རྒྱབ་ཐུབ་མཁན་ཅིག་ན་མི་འདི་ལ་མི་ཕར་ཕྱོགས་ཀྱི་རོ་ད་དུང་གུས་ཞབས་སྤྲད་ཀྱི་རེད། Interesting, interest མང་ང་སླེབས་ཀྱི་རེད་ད་དུང་། ཏན་ཏན་རེད་ད། འདི་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་འདི་འདྲ་ཅིག་ཡོད་རེད། རོ། ད་ག་ཅིག་སྒྲུང་བཤད་བསྡད་པ་ཡིན་ན་དུས་ཚོད་ཡོད་མ་རེད། དེང་སང་འཛམ་བུ་གླིང་འདི་ལ་མི་དེ་ཚོ་ལ་དུས་ཚོད་ཡོད་མ་རེད། སྐད་ཆ་ཉན་ཉན། སྐད་ཆ་to the point གནད་འགག་བཤད་དགོས་ཀྱི་ཡོད་རེད། གནད་འགག་གནད་ལ་འཁེལ་བ་ཏག་ཏག་བཤད་དགོས་ཀྱི་ཡོད་རེད་ད། རེད་བ། འདི་འདྲའི་མི་ཅིག་དགོས་ཀྱི་ཡོད་རེད། འདི་འདྲའི་མི་དེ་ངས་སྐལ་རྡོར་ལ་མཐོང་གི་འདུག་ང་ཚོ་ད་མི་གཅིག་བདམས་དགོས་ཀྱི་ཡོད་རེད། གཅིག་འོ་འདི་ལ་ད་མ་ལབ་རང་ལབ་རེད་བ། དངོས་གནས་སྲིད་སྐྱོང་ཚང་མ་དངོས་གནས་ཤེས་འཇོན་ཡོད་རྒྱུ་རྐྱང་རྐྱང་རེད་ད། ཤེས་འཇོན་ཡོད་མི་འདུག་ལབ་དགོས་མ། འདི་ནང་ནས་གཅིག་བདམས་དགོས་རེད་བ། འདི་ཤེས་དགོས་རེད་ངས་རེད་བ། རྣམ་པ་ཚོ་འདི་འདྲ་ཆགས་བསྡད་ཤག་ཨོ་ད་ང་ཚོ་ཝའི་ག་རེ་ཟ། པདྨ་ཀུན་ཁྱབ, thank you. Why regular people support to Keltor in our community as I seem? Yeah. བདེན་པ་རེད། པདྨ་ལགས། འདི་ང་ཚོ་མི་སྐལ་རྡོར་གྱི་རྒྱབ་སྐྱོར་བྱེད་མཁན་པུ་ར་མི་དཀྱུས་མ་རེད། སུ་གཅིག་ལ་ཁེ་ཕན་མ་རག་མཁན། ཞིང་པ་ངས་ད་ལྟ་ར་ལབ་སོང་། ངས་སྔོན་ལ་ལབ་ཡིན། ད་ཁྱེད་རང་ད་ལྟ་རྗེས་སླེབས་འདུག་ཨ་ནི་ཐུགས་རྗེ་ཆེ་གནང་དྲི་བ་བཏང་རྒྱུ་དེ། སྔོན་ལ་ངས་ཞུས། མི་ཚང་མ་དཀྱུས་མ། འདི་ག་རེ་སྟོན་གྱི་ཡོད་རེད་ད། བོད་གཞུང་གི་ལས་བྱེད་རྙིང་པ་མ་ཡིན་པ་རེད་བ། ཁོ་གཡུག་བླུག་ཤོག་ཁོ་ཡག་པོ་ཡོད་རེད། ཁོ་འདི་ཡོད་རེད། གཉིས་ཡོད་རེད་ལབ་མཁན་མིན་པ་རེད་བ། མི་དཀྱུས་མ་ཐོན་གྱི་འདུག་བ། འདི་སྤོབས་པ་ཞིག་མཐོང་གི་ཡོད་རེད། ངས་ཀྱི་འདི་ཡང་སྤོབས་པ་ཆེན་པོ་ཞིག་མཐོང་གི་ཡོད་རེད་བ། ད་ང་རང་ཚོ་འདི་སུ་གི་དོན་དག་རེད་ལབ་ན། སོ་སོ་གི་རྒྱལ་ཁབ་ཀྱི་དོན་དག་རེད་མ་གཏོགས་ང་དང་ཁྱོད་ཀྱི་དོན་དག་མ་རེད། ཆོས་ལུགས་ཆོལ་ཁ་གི་དོན་དག་མ་རེད་རོ། ང་ཚོ་རྒྱལ་ཁབ་ཅིག་གི་དོན་དག་བསམ་བློ་བཏང་དུས་སྒང་ལ་སྙིང་། རྣམ་པ་ཚོ་སྐུ་མཁྱེན་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད། ངེད་ཀྱི་ཐོག་ལ་ཁྱེད་རང་ཚོ་གི་རླུང་ལངས་དགོས་ཡ་ཡོད་མ་རེད། སོ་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 གི་སྲིད་སྐྱོང་སུ་བདམས་པ་ནི་དེ་སོ་སོ་མཐའ་མ་ཐག་གཅོད་དེ་སོ་སོ་ལག་པ་དང་སེམས་དང་དབང་ཚང་མ་སོ་སོ་ལ་ཡོད་དུས་སོ་སོ་བྱེད་ན་འགྲིག་གི་རེད། ཨ་ནི་ང་ལ་ཡང་ད་ག་ཅིག་རླུང་ལངས་ན་སོ་སོ་སེམས་ནང་ལ་ཕོག་རོགས་རེད་མ་གཏོགས་ཅིག་གི་སོ་སོ་blood pressure དེ་འཕར་ཡ་དང་immune system སྡུག་རུ་ཆགས་ཡ་སྐྱོ་རུ་ཆགས་ཡ་ཅིག་མ་གཏོགས་ཅིག་གི་ཕན་ཡ་གང་ཡོད་མ་རེད་བ། འདི་ངས་ཀྱི་ཤེས་ཀྱི་ཡོད་རེད་བ། ད་རེས་ངས་ཀྱི་ད་སེམས་འཚབ་བྱེད་ཅིག་ཤེས་ཀྱི་ཡོད་བ། བསྟན་པ་བསྟན་པ་རྒྱབ་སྐྱོར་བྱེད་སྟངས་ཡག་པོ་འདུག་རང་ཚོ་དགོས་རྒྱུ་ཅན་ཡག་པོ་ཞེ་དྲག་ཤེས། ལོ་ཐུགས་རྗེ་ཆེ་གནང་བསྟན་པ་བསྟན་པ། འོ་དེ་འདྲ་རེད། རྣམ་པ་ཚོ་ད་ང་གི་བཤད་འདི་ང་རང་གི་ད་ག་ལ་བར་ད་ཞེན་ཁོག་ཆོལ་ཁ་ཆོས་ལུགས་འཐེན་ཤེས། Zero zero རེད་ང་། དེ་ཕྱིན་ནས་སྤོབས་པ་ཕྱིན་ཐོན་གྱི་ཡོད་རེད། ཐོན་ཡོང་མ་སྲིད་ཀྱི། ཐོན་ཡོང་མ་ཚད་ཀྱི་ངས་ཀྱི། ཁོའི་འཆར་གཞི་འཆར་སྣང་འདི་སྒང་ལ་མ་འོངས་པ་མ་མཐོང་བ་མང་པོ་ཅིག་ང་ཚོ་གི་མཐོང་ཡ་དེ་འདྲ་འདུག་བ། ད་འདི་ན་བསམ་བློ་ཡག་པོ་བཏང་དང་། ད་ལྟ་སྐལ་རྡོར་ལགས་ཀྱིས་འདི་ནང་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་website ནང་ཕེབས། འཆར་གཞི་འཆར་སྣང་ཆ་ཚང་གསལ་ཞིང་གསལ་བ་བྲིས་འདུག་བ། འདི་གི་འོག་ལ་རྒྱབ་ལྗོངས་ཚང་མ་བསམ་བློ་བཏང་དང་། ད་འདི་གི་རྗེས་ལ་རོ། ཨོ་གལ་སྲིད་སྐལ་རྡོར་ལ་འཁེལ་བ་ཡིན་ན་ཁོས་འདི་བྱེད་ཡ་ཤག་འདི་ལག་ལེན་བསྟར་བ་ཡིན་ན་འདི་ལ་ག་རེ་ཆགས་ཡ་རེད་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ང་ཚོ་ད་ལྟ་online system སྒང་ལ་མང་ང་བཟོས་ན་བོད་གཞུང་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་ལམ་སང་བོད་གཞུང་ལ་མཛུབ་གུ་མནན་སྟངས་གཅིག་ལ་སྐད་ཆ་བཤད་ཡ་ཡོད་རེད་བ། འབྲེལ་བ་བྱེད་ཡ་ཡོད་རེད་བ། གཅིག་བྱས། གཞོན་སྐྱེས་ཁག་ཚང་མ་འཛམ་བུ་གླིང་ན་ཡོད་རྒྱུ་ཚང་མ་གཅིག་སྒྲིལ་ཆགས་འགྲོ་གི་རེད། Online ནང་ལ་ཨ་ནི་གཞུང་གི་འབྲེལ་བ་ཡིན་ན་རེད། སྲིད་དོན་སྒང་ལ་སྐད་ཆ་བཤད་དགོས་ཡིན་ན་རེད། ལས་ཀ་ཅིག་ཡིན་ན་རེད། ཨ་ནི་ཅིག་མང་པོ་ཅིག་ད་མང་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། དཔེར་ན་ད་ད་ལྟ་རྙོག་དྲ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ལབ་ན། རང་བཙན་ལག་དེབ་འདི་རེད་བ། ང་ཚོ་ཊོ་རོན་ཊོ་ནང་ལ་མི་ཁྲི་གཅིག་ལྷག་ཙམ་ཡོད་རེད་བ། 2000 2000 3000 ཙམ་མ་གཏོགས་སྤྲད་ཡོད་རྒྱུ་མ་རེད་ཕལ་ཆེར། ད་ལྟ་རང་བཙན་ལག་དེབ་འདི། ད་ཕྱེད་ཀ་ག་རེ་ཆགས་འདུག་ལབ་ན། འདི་ནང་ནས་དངོས་གནས་ཚང་མ་ག་རེ་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད། ཕྱེད་ཀ་དུས་ཚོད་མ་འདང་ནས། གཅིག་ཁ་ཤས་དེ་ཨ་ནི་ལོ་མང་པོ་ཆགས་བསགས་ཨ་ནི་སྤྲད་མ་ཐུབ་པའི་དཀའ་ངལ་གཅིག་གནད་འགག་གཉིས་གསུམ་ཆགས་ཀྱི་འདུག་གཅིག་རེད་བ། ང་རང་གི་སྒྲུང་ཅིག་བཤད་འོ། ན་ནིང་ལོ་རེད་བ། ན་ནིང་ལོ་ང་ཕ་གའི་ ང་ཚོ་སྤྱི་ཁང་ལ་འགྲོ་དགོས་ཀྱི་རེད། འདི་སྤྲད་ག་འགྲོ་ཡིན་རོ། ཐེངས་མ་གཅིག་འགྲོ་དུས་སྒང་ལ། ཁོ་རང་ཛ་དྲག་བྱས་བྱས་ལས་ཀ་ཅིག་ཕེབས་ཤག་བེང་འདྲ་བོ་ཅིག་ཕེབས་འདི་འདྲ་བྱས་ཡིན་ས་རེད། ད་ལྟ་ང་ཚོ་ཕ་གིའི་དོ་དམ་འདི། ལས་ཀ་བེང་བྱེད་དུས་ང་འདི་འདྲ་ཅིག་ཆགས་སོང་། ཟླ་བ་དྲུག་ལས་ཟླ་བ་དྲུག་བྱས་གཅིག་ཕྱིན་ཡིན་རོ། མི་མང་པོ་ཞེ་པོ་འདུག་ལའིན། དུས་ཚོད་འདང་མ་སོང་ལོག་ཕྱིན། ལོ་གཅིག་འཕྲོ་བརླག་འགྲོ་སོང་། འོ་དེ་འདྲ་ལས་ཀྱི་འདུག་ཨ་ནི་ལོ་གཉིས་པ་དེ་ཕྱིན། ཡང་ཐེངས་མ་གཅིག་འགྲོ་དུས་སྒང་ལ། ཁ་ས་གཟའ་ག་ཚོད་ནས་གཅིག་ལ་དེ་ཁ་ས་དེ་ལ་ཕེབས་ཤོག་རོ། ཨ་ནི་ཁ་ས་ད་རིང་འདི་ལ་ཡོད་མ་རེད། ནེགསི་ཡང་བདུན་ཕྲག་བདུན་ཕྲག་བཟོས་འདུག་འདི་སྐབས་ལ་རོ། བདུན་ཕྲག་འདི་སྐབས་ལ་ཡང་ང་ལས་ཀ་ཁེལ་སོང་། ལོ་གཉིས་སྤྲད་ཐུབ་མ་སོང་། ད་ཡིན་ན་འབད་བརྩོན་བྱེད་བྱེད་ལཱ་སི་ལ་སྤྲད་ད་ངས་རོ། འདི་འདྲ་བོ་ད་ངས་ཀྱི་དཔེ་བཞག་གི་ཡོད་ད། ཨོན་ལའིན་ལ་བྱེད་པ་ཡིན་ན་མི་བརྒྱ་ཆ་100་ནས་ཏན་ཏན་བརྒྱ་ཆ་80་90་ཏན་ཏན་སྤྲད་ཀྱི་རེད་ད། འདི་གི་ང་ཚོ་དཔལ་འབྱོར་ག་ཚོད་ཕན་ཐོགས་ཀྱི་ཡོད་རེད་ད། རེད་མ་རེད། ཨོན་ལའིན་གྱི་ཁྱད་པར་གཅིག་ལ་འདི་ག་ཁྱད་པར་འགྲོ་གི་ཡོད་རེད་ད། ང་ཚོ་གི་འཛམ་བུ་གླིང་ནེཊ་ཝོར་ཀིང་ཨོན་ལའིན་བཟོས་ཡོད་པ་ཡིན་ན། སྐལ་རྡོར་ལགས་ཡོད་པ་ཡིན་ན་འདི་ཚོ་ཚང་མ་འགྲིག་འགྲོ་གི་རེད། དཀའ་ངལ་མང་པོ་ཅིག་སོལབ་བྱེད་ཚར། ད་འདི་འདྲའི་ཆུང་ཆུང་ཅིག་ལ་འགྲེལ་བཤད་མང་པོ་རྒྱག་ཡ་འདུག་ཨ། རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས། ད་ལྟ་དམིགས་བསལ་གྱི་དྲི་བ་གང་ཡང་མི་འདུག་ཨ་ནི་དགོངས་པ་ཞུ་གི་ཡིན་རོགས། ཨ་ནི་རྣམ་པ་ཚོ་ཚང་མ་ས་ཊར་ཌེ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཐུགས་སྤྲོ་ལྷོད་ལྷོད་བཞུགས་རོགས་གནང་། ད་ང་ཚོ་དངོས་གནས་ཁོ་ར་འཛམ་བུ་གླིང་གི་ནང་ལོགས་ལ་ད་ང་ཚོ་བོད་པའི་གི་གནས་ཚུལ་མང་པོ་ཅིག་རབ་དང་རིམ་པ་ད་ལྟ་མང་པོ་ཐོན་ཡོང་གི་འདུག་ཡག་པོ་ཡག་པོ། ད་ལྟ་སྲིད་སྐྱོང་ཕེབས་བཞིན་པ་རེད། ཕ་གི་ལ་འགྲོ་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སྲིད་སྐྱོང་གི་ལཱ་སི་ད་ཁོ་རང་ཕོད་ཀ་སྐྱེལ་མཚམས་ལ་ཕོད་ཀ་ལ་ག་ལ་ད་དུང་དཀའ་ལས་བརྒྱབ་བསྡད་ཀྱི་འདུག་ལོ་གཅིག་ནི་འཕྲོ་བརླག་བཏང་སོང་། མི་མང་གིས་རོ་བ་དྲང་པོ་བཤད་ན། ལོ་གཅིག་པུ་ར་འཕྲོ་བརླག་བཏང་སོང་། འདི་རྙོག་དྲ་འདི་གི་ནང་ལ། རོ། འདི་འདྲའི་གཅིག་བྱེད་བསྡད་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལ་བརྡབ་གསིག་གཅིག་པུ་སྤྱི་ཚོགས་ནང་གཅིག་པུ་མ་རེད་ད། བོད་གཞུང་རྒྱལ་ཁབ་གཅིག་ལ་གནོད་ག་ཚད་ཆེན་པོ་སྐྱེལ་འདུག་ད་དེ་ལ་བསམ་བློ་ཡག་པོ་བཏང་། ལོ་གཅིག་གི་རོ་ནུས་ཤུགས་འཕྲོ་བརླག་བཏང་རེད་ད་དེ་ལ། རེད་མ་རེད། ད་དེ་མི་གཅིག་གི་རེད་པས་ཟེར་ན་ན་མ་རེད། ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད་ད། བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་མི་གི་འདི་སེམས་ཁམས་ནང་ལ་སྐད་ཆ་དང་པོ་གཅིག་ག་རེ་བཤད་ཀྱི་རེད་ལབ་ན། སྐད་ཆ་གཅིག་མི་གཅིག་གིས་བཤད་ཀྱི་ཡོད་ན་སོ་སོ་ལ་རོ་བ། སྐད་ཆ་འདི་གི་ཚང་མ་ལྟ། ཕ་ཕྱོགས་ཀྱི་མི་འདི་ཨ་ནི་སོ་སོ་བསམ་བློ་བཏང་ལ་དང་པོ། ཨ་ནི་དེ་ནས་ནི་ནེགསི་དེ་ཁྱོད་རང་གི་ཁོས་བཤད་བཞག་རྒྱུ་འདི་ངེད་ཀྱི་ཕ་བསམ་བློ་སོ་སོ་ག་རེ་བསམ་གི་འདུག་ཁོས་ཀྱི་ཚོར་བ་དེ་ག་འདྲ་རེད་འདུག་འདི་བསམ་བློ་བཏང་ནས་སྐད་ཆ་བཤད་འོ་རེད་རོ། འདི་ཡོད་ན་ང་ཚོ་ལ་འཛམ་བུ་གླིང་གི་ནང་ལ་རྙོག་དྲ་ཞེ་དྲག་ཡོང་གི་མ་རེད། གཞི་མེད་སྐྱོན་བརྗོད་འདི་ཚོ་ཡོང་གི་མ་རེད། ད་ལྟ་གཞི་མེད་སྐྱོན་བརྗོད་འདི་ཚོ་ག་རེ། ཆོལ་ཁ་ཆོས་ལུགས་འཐེན་ཤེས་ཀྱི་ང་རྒྱལ་ཕྲག་དོག་རོ། འདི་ཨ་ནི་ཕྱེད་ཀ་ཁ་ཤས་ཅིག་གད་སྐུ་ཅིག་མ་ཤེས་ཉེ། པད་ཁོ་ར་ལྗང་ཁུ་ལྗང་ནག་འདི་འདྲས་ཀྱི་རོ། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་བྱས་བསྡད་ཉེ་འདི་འདྲས་རོ། གཅིག་ག་ལ་བར་ད་འོས་ཤོག་ད་མ་སོང་ན་ཨོ་ཁོ་བླུག་དགོས་རེད་ད། ཁོ་བླུག་དགོས་རེད་ད། ཁོ་རང་བླུག་དགོས་རེད་ད་གས་མ་གཏོགས་འགྲིག་གི་མ་རེད་ལབ་ཡིན་འདྲ་བོ་རེད། གཞིས་ཆགས་ཁག་དོ་དོ་ད་ལྟ་པོ་སི་ཊར་རེ་ཡ་རེ་ཡ་འདྲ་བོ་དང་། ཨ་ནི་གཅིག་པོ་སི་ཊར་སྦྱར་ཡ་ཡིན་ན་གཞས་ནས་སྦྱར་ཡ་འདྲ་བོ་དང་གཅིག་གིས་གཅིག་ལ། འདི་གས་ང་ཚོ་དམངས་གཙོ་འདི་གས་ཀྱི་རྗེས་ལུས་ཐེབས་བསྡད་ཡོད་རེད་ད། རེད་བ། འདི་ང་ཚོ་གི་ད་བསམ་བློ་འདི་ད་ལྟ་ནས་གོམས་གཤིས་བཟོ་བར་གཞོན་སྐྱེས་དེ་ཚོ་ཡར་སླེབས་པ་ཡིན་ན། ག་ལེ་ག་ལེ་འདི་གཞོན་སྐྱེས་འདི་ང་ཚོ་ཕེ་ཤན་དང་མ་སོང་ན་ཕེ་ཤན་ཆགས་འགྲོ་གི་རེད་བ། ཁོ་ཤེས་ཡས་འདི་ཁོ་མགྱོགས་པོ་ཞེ་པོ་ཅིག་རེད། མཐོང་ཡས་འདི་ང་ཚོ་དྲ་རྒྱ་རེད་བ། ཡི་གེ་མ་ཤེས་མཁན་ཞིང་པ་ཅིག་གིས་ང་ཚོ་རྒྱ་གར་གཞིས་ཆགས་ལ་རེད་བ། ཨེ་པལ་ཨའི་ཕོན་ལྟ་སྔོག་ནས་བྱེད་ཐུབ་ཀྱི་འདུག་བ། ཚང་མར་ནིའུ་སི་ལྟ་ཐུབ་ཀྱི་འདུག་ཕེ་སི་བུག་ལྟ་ཐུབ་ཀྱི་འདུག་བ། རྒན་གོག་དེ་ཚོ། ཁྱད་པར་འདི་རེད། ཊེན་ཌི། ཊེན་ཌི་སྒང་ལ་འགྲོ་དགོས་ཀྱི་རེད། ད་ལྟ་ངས་ཁ་སང་སྔོན་མ་ཊོ་པིག་ཅིག་ག་ཊེན་ཌི་སྒང་བཤད་སོང་ཨ། ཊེན་ཌི་ལབ་ན་དུས་ཚོད་ལ་དཔག་པའི་འགྲོ་ཡས་འགྲོ་བསྡད་ཀྱི་ཡོད་རེད། འདི་སྐབས་ལ་འགྲོ་ཡས་འདི་གལ་ཆེན་པོ་དཔེ་རེད་ད། རོ། ཨ་ནི་གཅིག་པ་བཟོ་དགོས་ཀྱི་ཡོད་རེད་ལྟ་བ། འཛམ་བུ་གླིང་ག་པར་སླེབས་འདུག་འཛམ་བུ་གླིང་ད་ལྟ་མ་འོངས་པ་ལ་རོ་ད་མར་སི་ལ་འགྲོ་ཡས་བསམ་བློ་བཏང་གི་ཡོད་རེད། མུན་ལ་འགྲོ་ཡས་བསམ་བློ་བཏང་གི་ཡོད་རེད། ཕ་གིར་གཞིས་ཆགས་ཡས་བསམ་བློ་བཏང་གི་ཡོད་རེད་ད། ང་ཚོ་དེ་ལ་སྲིད་སྐྱོང་ཁོ་གདམ་དགོས་ཁོ་གདམ་དགོས། ཁྱོད་སྤང་དགོས། ཁོ་སྡུག་ཅག་རེད། ཁོ་དཀར་པོ་རེད། ཁོ་ནག་པོ་རྐང་པ་དེ། ཁྱོད་ནི་ཁོ་རང་དཀོན་མཆོག་ད་དུང་འདི་ནང་ནི་རོ་ད་ལྟ་འདི། ང་ཚོས་ཀྱི་མི་ཁ་ཤས་ཅིག་གིས་ད་ལྟ་པོ་སི་ཊར་ཁ་ས་འདི་ནང་ལ་ཆེད་གཉེར་སྡུག་ཅག་དེ་འདྲ་བྲིས། ཨ་ནི་པར་ གཏུབ་སྦྱར་བསྡད་མཁན་དེ་དོ་དེ་ཚོ་ལ་ཌིས་ཀ་རེཇ་བྱེད་འོ་དོ། ད་མ་འོངས་པ་ལ་སུ་ཡིན་ན་མ་བྱིས་ལབ་ནས་རོ། ཨ་ནི་ཡ་མེད་བཏང་ནས་བཞག་ཁ་ཤས་ཀྱིས་འདི་ལ་བསྟོད་ར་བཏང་ན་དེ་ནི་ཁོ་ཚོ་གིས་མང་རུ་བྱེད། ག་ལེ་ག་ལེ་ང་ཚོ་འདི་མེད་པ་བཟོ་ཡ་དེ་ངས་རྗེས་ལ་ང་ག་ལེ་ག་ལེ་ཡང་ཡང་བསྐྱར་དུས་ཚོད་རག་ན་འདོན་གྱི་ཡིན་རོ། ཨ་ནི་འདི་གི་ཐོག་ལ་བསླབ་བྱ་ཅིག་འདིའི་ཐོག་ལ་བཤད་དགོས་བསམ་སོང་རོ། མི་ངན་དེ་ཚོ་ཚིག་ངན་བྲིས་མཁན་དེ་ཚོ་ལ་ང་ཚོ་ག་འདྲས་བྱེད་དགོས་རེད། ཨེ་ཝོའིཌ་ག་འདྲས་བྱེད་དགོས་རེད་རོ། ཕར་གཡོལ་རྒྱུ་ག་འདྲས་བྱེད་དགོས་རེད། མི་དེ་ཚོ་སྤྱི་ཚོགས་ནང་ག་ལེ་ག་ལེ་ཕར་ཡག་ག་བཟོ་སྟངས་ནང་ལ་ག་འདྲས་ཁྲིད་དགོས་རེད། གལ་སྲིད་ཡག་ག་ལ་བཟོ་མ་ཐུབ་པ་ཡིན་ན་དེ་ཚོ་སྤྱི་ཚོགས་ནས་ཕར་ཕྱི་ལོགས་ལ་ག་འདྲས་དབྱེ་བ་བཅད་དགོས་འདུག་རོ། འདི་ཚོ་ཐོག་ལ་ང་ག་ལེ་ག་ལེ་དུས་ཚོད་རག་ནས་བཤད་ཀྱི་ཡིན་རོ། ཨ་ནི་རྣམ་པ་ཚོ། ད་ད་ལྟ་100་ཏག་ཏག་ཆགས་སོང་རོ། མི་ད་ལྟ་འདི་ལ་པ་རུ་དུ་ཕར་ཚུར་མང་པོ་འགྲོ་སོང་བ། ད་རྟེན་འབྲེལ་ཡག་པོ་ཞུ་ཞིག་འདུག་ཨོ་101་རེད་ཤག་ད་འདི་ང་ཚོའི་ཕྲེང་གི་101 108 108་ཆགས། ཨོ་ཀེ། ཨོ་ད་འདི་འདྲ་ཅིག་ག་བཞག་གི་ཡིན་རོ། རྣམ་པ་ཚོ་ཨ་ནི། ད་ག་རེད་ཤག་རྣམ་པ་ཚོ་ཨ་ནི་ད་ག་རང་རེད་ཤག་གཞན་པ་གས་དམིགས་བསལ་གས་ཞུ་ཡས་མི་འདུག་དྲི་བ་ནི། ཨ་ནི་འོ་གཅིག་ཞུ་ཡས་གཅིག་ལ་སྐུ་མཁྱེན། རྣམ་པ་ཚོ་ངེད་ཀྱི་སྐད་ཆ་འདི་ཚོ་ལ་ད་གཅིག་ཚིག་མཐོ་དམན་འདྲ་བོ་དང་བཤད་སྟངས་ནོར་ཡོད་ན་ནི་དགོངས་དག་སྣང་བ་མ་འགྲོ་ན་ནི་སྐུ་མཁྱེན་འདི་ནས་ཉན་འདི་ནས་གློད་བཞག་རོགས་བྱེད་ཞུ་ཡས་ཡིན། གཞན་པ་སོ་སོ་གི་སེམས་ནང་ལ་འཁྱེར་བསྡད་པ་ཡིན་ན་སོ་སོ་ལ་སེམས་ཀྱི་ནང་ལོགས་ལ་ན་ཚ་བསགས་རོགས། ལ་ཅིག་ཆེད་ངན་བྲིས་ན་འདི་ལ་གནོད་ཆགས་རོགས་འདི་ཆོ་མི་འདུག་བ། རོ་འདི་ལ་ཡག་ཤོས་དེ་ག་རེ། འདི་ནས་ཉན་སྣང་བ་མ་འགྲོ་ན་འདི་ནས་གློད་བཞག་རོགས། ད་དུང་སེམས་ཁམས་ལ་ཕན་ཐོགས་ལུས་ཕན་ཐོགས། ཨ་ནི་ཕ་ཕྱོགས་ལ་ཕན་ཐོགས་ནི་འདི་རྒྱལ་བ་རིན་པོ་ཆེ་གིས་ད་འདི་གཅིག་སྒྲུབ་ཀྱི་ཡོད་རེད། ད་བཀའ་གཅིག་སྒྲུབ་ཀྱི་ཡོད་རེད། ཕན་མ་ཐོགས་ན་གནོད་མ་སྐྱེལ། འོ་འདི་རྣམ་པ་ཚོ་ང་རེ་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། སྤྲོ་བོ་ཡོང་བ་རེ་བ་ཡོད།